ད་སྲིད་ཞི་ཞི་བ་ཟེར་དེ་ནས་སོ། ད་སྲིད་ཞི་ཞི་བ་དེ་ལ་ས་བཅད་གསུམ་ནང་ཞིག་ཐོག་ནས་མར་འགྲེལ་བཤད་གནང་འདུག་དང་པོ་དེ་ས་འདི་རྩིས་འབྲས་ལྷག་པ་བསྟན་པ་ཟེར། ཨ་ནི་ས་ཡི་ངེས་ཚིག་སྤོང་བའི་ཁྱད་པར་ཟེར་ས་བཅད་གསུམ་འདུག་ད་སྲིད་ཞི་ཞི་བ་དང་ལྔ་པ་གཉིས་དཔེ་ཉུང་ཉུང་རེད་འདུག་ད་དང་པོ་ས་འདི་རྩིས་འབྲས་ལྷག་པ་བསྟན་ཡ་དེ། ཡོན་ཏན་མ་ལུས་རྩིས་འབྲས་རྗེས་འགྲོ་ཞིང་། བསོད་ནམས་བློ་གྲོས་ཚོགས་རྣམས་སྙེད་ཀྱི་རྒྱུ། རྩིས་འབྲས་གོང་དུ་འཕེལ་བར་བྱེད་པ་ཡི། ས་དེ་ཞི་བ་དགེ་ནི་འཕྲོ་བའོ་ཟེར། ད་དེ་ལ་རྩ་ཚིག་ཤོ་ལོ་ཀ་གཅིག་འདུག་ད་འདི་རྐང་པ་དང་པོ་གཉིས་པོ་དེ་ག་ད་རྩིས་འབྲས་ཀྱི་ཡོན་ཏན་ནང་བཞིན་བསྟན་ནི་རེད་འདུག་ད་རྐང་པ་ཕྱི་མ་གཉིས་དེ་ནི་ག་རེ་ཡོད། ས་འདི་རྩིས་འབྲས་ལྷག་པ་དངོས་གནས་དེ་ཕྱི་མ་གཉིས་ཀྱི་སྟེང་ཡོད་སོ་སོ་འདུག་ད་ག་རེ་ཟེར་ན་ས་དེ་ཟེར་དེ་རེད་བ། ད་ལྟ་རྩིས་འབྲས་ཀྱི་ཉམས་ལེན་ཨ་ནི་སྔར་ས་དང་པོ་ཟེར་ནས་ལྷག་པ་གོང་དུ་འཕེལ་བར་བྱེད་པ་ཟེར་ན་རེད་བ། རྩིས་འབྲས་གོང་དུ་འཕེལ་བར་བྱེད་པ་ཡིན་ཟེར་གྱི་དེ། རྩིས་འབྲས་ཀྱི་ཉམས་ལེན་དེ་ས་དང་པོ་ཉིད་ལས་ལྷག་པ་ཞིག་གོང་དུ་འཕེལ་བར་བྱེད་པ་དེ་ལ། ས་དེ་ལ་ཨ་ནི་ག་རེ་ཟེར་ན་ཞི་བ་དགེ་འཕྲོ་བ་ཟེར་གྱི་རེད་ཟེར་ཡིན་ས་རེད་བ། རྩིས་འབྲས་ཟེར་དེ་ཡ་དེ་ག་འདྲ་ཞིག་རེད་ཟེར་ན་ཨ་ནི། ཡོན་ཏན། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་མ་ལུས་པ་ཐམས་ཅད་རྩིས་འབྲས་ཡོད་མེད་ཀྱི་རྗེས་སུ་འགྲོ་གི་ཡོད་རེད་ཟེར་ད། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་མ་ལུས་པ་དེ་རྩིས་འབྲས་ཡག་པོ་ཞིག་ཡོད་ན་དེ་ལ་བརྟེན་ནས་ཡོང་གི་རེད། རྩིས་འབྲས་མེད་ན་འདི་ག་རེ་ཤེས་ཀྱི་མ་རེད་ཟེར། དཔེར་ན་དུ་བ་དེ་མེ་ཡོད་མེད་ཀྱི་རྗེས་སུ་འགྲོ་འདུག་ཟེར་གྱི་འདུག་བ། མེ་ཡོད་ན་དེའི་དབང་གིས་དུ་བ་ཡལ་བ་ཡིན་ན་རྗེས་སུ་འགྲོ། མེ་མེད་ན་དུ་བ་ལྡོག་གི་འདུག་བ། དེ་ནང་བཞིན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཕུན་ཚོགས་ཀྱི་ཡོན་ཏན་མ་ལུས་པ་རྩིས་འབྲས་ཡོད་མེད་ཀྱི་རྗེས་སུ་འགྲོ་གི་རེད། དེས་མ་ཚད་བསོད་ནམས་ཀྱི་ཚོགས་དང་བློ་གྲོས་ཟེར་ན་ཡེ་ཤེས་ཟེར་གྱི་རེད་བ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡང་གཙོ་བོ་རྩིས་འབྲས་ལ་བརྟེན་ནས་ག་རེ་འཇུག་གི་རེད། དེ་འདྲའི་ཡོན་ཏན་དེ་ལྡན་གྱི་རྩིས་འབྲས་དེ་ས་དང་པོ་ཟེར་ནས་གོང་དུ་ལྷག་ཞིང་ཨ་ནི་འཕེལ་བར་བྱེད་པ་དེ་ལ་ནི་ས་ཞི་བ་དགེ་འཕྲོ་བ་ཟེར་གྱི་རེད་ཟེར། ད་དེ་འདྲའི་ནང་བཞིན་ཟེར་གྱི་འདུག་ད་སྤྱིར་བཏང་དེ་དངོས་གནས་ནང་བཞིན་རེད་འདུག་ད་ལས་ཀ་ག་འདྲ་ཞིག་ཡིན་ན་ཡང་ལས་ཀ་དེ་ལ་སོ་སོ་ནི་དོ་སྣང་དང་ཅིག་འབད་བརྩོན་ཡག་པོ་ཡོད་ན་ལས་ཀ་དེ་ཚགས་སུ་ཚུད་པ་ཡོང་ཡ། ལས་ཀ་དེ་ལ་ཁྱེད་རང་དོ་སྣང་དང་དེ་ནི་འབད་བརྩོན་དེ་ཙམ་མེད་ན་ལས་ཀ་དེ་གྲ་མི་འགྲིག་པ་དེ་ད་འཇིག་རྟེན་ཐམས་ཅད་སུ་འཕྲད་དེ། ད་དེའི་འོག་ཏུ་ས་ཡི་ག་རེ་ཟེར་ངེས་ཚིག་དེ། དེ་ནི་བདེ་གཤེགས་སྲས་ལ་རྫོགས་པ་ཡི། བྱང་ཆུབ་ཤིང་ལ་རྐང་པ་ལེགས་ཞུགས་པའི། སྣང་བ་སོས་ཀྱིས་སྒེག་པས་ལྷུང་གྱུར་ཞིང་། ས་འདི་ལ་འདི་ནི་དགེ་འཕྲོ་བ་ཟེར་གྱི་རེད། རྒྱུ་མཚན་ཅི་རེད་ཟེར་ན། ས་དེ་ལ། ས་དེ་ལ་ནི་ཟེར། དེར་ལ་དེར་ནི་ཟེར་འདུག་བ། བྱང་སེམས་ས་ཞི་བ་དེ་ལ་ནི། ཨ་ནི་རྒྱལ་སྲས་རྣམས་ལ་ཟེར། ད་བདེ་བར་གཤེགས་པ་སྲས་སུ་གྱུར་པའི་རྒྱལ་སྲས་རྣམས་ལ། ཨ་ནི་སངས་རྒྱས་ཀྱི་མ་ཉམས་ལེན་གྱི་སོན་བཞག་ས་གི་རྫོགས་པའི་ག་རེ་ཟེར། བྱང་ཆུབ་ཤིང་ཟེར། བྱང་ཆུབ་ཤིང་དེ་བྱང་ཆུབ་སོ་བདུན་དེ་རེད་ང་། བྱང་ཆུབ་སོ་བདུན་གྱི་རྒྱལ་སྲས་རྣམས་ལ་མ་སོན་ཡག་གི་བྱང་ཆུབ་སོ་བདུན་དེ་ཉན་ཐོས་ལ་སོན་པ་མ་ཚད་ཟེར་ཡིན་ཚར་ད། རེད་བ། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཉན་ཐོས་ལ་སོན་པ་མ་ཟད། བདེ་བར་གཤེགས་པའི་སྲས་སུ་གྱུར་པའི་བྱང་སེམས་རྣམས་ལ་ཡང་ནི་ག་རེ། བྱང་ཆུབ་སོ་བདུན་གྱི་ཉམས་ལེན་དེ་སོན་བཞག་ཡོད་རེད། དེའི་ཉམས་ལེན་བྱང་ཆུབ་སོ་བདུན་གྱི་ཉམས་ལེན་ལ། ཉམས་ལེན་དེ་ལྷག་པ་བསྒོམས་པ་ལ་བརྟེན་ནས། བསྒོམས་པ་ལས། ཨ་ནི་ཤེས་པའི་གི་ད་འབྲས་བུ་ག་རེ་འབྱུང་གི་རེད་ཟེར་ན། སྔར་ས་གསུམ་པ་ལ་ཟུང་འབྲེལ་སྣང་བ་ལས་ཀྱང་ལྷག་པ་ཞིག་འདི་ལ་འབྱུང་གི་ཡོད་རེད། དེ་ཡིན་ཙང་ས་འདི་ལ་ནི་ག་རེ་དགེ་འཕྲོ་བ་ཟེར་གི་རེད་གསུངས་འདུག་སྤྱིར་བཏང་ངོས་ནས་བཟོས་ན་ཡིན་གྱི་རྐང་པ་ཡིན་ནི་མ་ཁུ་གི་བཟོས་ན་བཞིན་འདུག་བརྩོན་འགྲུས་གོང་དུ་འཕེལ་བར་བྱེད་པ་ཡི་ས་དེ་ཟེར་གྱི་དེ་གི་ས་དེ་བརྩོན་འགྲུས་ལྷག་ས་དེ། ཞི་བ་ཡིན་ན་ཞི་བ་དགེ་ནི་འཕྲོ་བའོ་ཟེར་གྱི་དེ་མ་བཞག་གི་ཟེར་སོང་ཟེར་རོ། ད་ས་ཞི་བ་དེ་ལ་དགེ་འཕྲོ་བ་ཟེར་གི་རེད། རྗེ་བཙུན་སྤྱན་རས་གཟིགས་ལ་འདི་ཡོད་ཁ་ན་ཡག་པོ་ཡོད་ཟེར་གསུངས་འདུག་བ། འདི་རྐང་པ་གསུམ་དེ་རྒྱུ་མཚན་ཁྱེར་ནས་ཡོད་ཁ་ན་ཡག་པོ་ཡོད་ཟེར་གསུངས་ནི་ཡིན་འདུག་ཡིན་ན་དེ་ད་ལྟ་དེ་ས་བཅད་ནང་པ་རྩ་བ་བཞག་སྟངས་ཡིན་འདུག་བ། ངས་རྩ་བ་བཞག་སྟངས་དེ་ཟེར་གི་ཡིན། ད་འདི་རྐང་པ་ཤོ་ལོ་ཀ་དང་པོ་གང་ག་ལ་ས་བཅད་དང་པོ་ནས་ཡོད་ཁར་ཚར་ཚར། ཡིན་ནའི་བཟོ་ན་རྐང་པ་དང་པོ་གསུམ་དུ་བཤད་དེ། ཆེ་བ་ཡི་ས་དེ་ཟེར་གྱི་དེ། བརྩོན་འགྲུས་ལྷག་ཙམ་བཞག་བཞི་བ་སྔོན་ནས་འཕྲོ་བ་གི་ཟེར་གྱི་དེ་མ་ས་བཅད་འདི་ནང་མ་ཁུར་ན་ཡག་པོ་ཡོད་ཟེར་གསུངས་འདུག་ད་འདིའི་མཚམས་དེ་ས་བཞི་བ་ལ་བྱང་ཆུབ་སེམས་དང་ཕྲ་རགས་ལ་མཁས་པ་རེད་ཟེར་ཡིན་ད། ས་བཞི་བ་དེ་ལ་བྱང་ཆུབ་སེམས་དང་ཕྲ་རགས་ལ་མཁས། ས་ལྔ་བ་དེ་བདེན་བཞི་ཕྲ་རགས་ལ་མཁས། ས་དྲུག་པ་དེ་རྟེན་འབྲེལ་ལུགས་ལྡོག་རྟེན་འབྲེལ་ལུགས་འབྱུང་ལྡོག་གི་ཨ་ནི་རིམ་པ་ལ་མཁས། དེ་ཡིན་ཙང་ཤེས་རབ་ཀྱི་བསླབ་པ་ཨ་ནི་ཕྲ་རགས་གསུམ་ཟེར་གི་འདུག་ད། ཆེ་འབྲིང་ཆུང་ཟེར་གི་མེད་འགྲོ། ཕྲ་རགས་དང་རང་ཟེར་གྱི་ཤེས་རབ་ཀྱི་བསླབ་པ་ཆུང་བ་འབྲིང་བ་ཆེན་པོ་ཟེར། ད་ནམ་རྒྱུན་ང་ཚོ་ཡོངས་གྲགས་བཤད་དེ་ཡོད་འདི་དེ་ཕར་ཕྱིན་ཐེག་པའི་ཕར་ཕྱིན་གཞུང་ལ་ཡང་བཤད་ཀྱི་ཡོད་ད། ས་དང་པོ་དེ་བསླབ་པ་གསུམ་གྱི་རྟེན་སྦྱིན་པ། ས་གཉིས་པ་དེ་ནི་ཚུལ་ཁྲིམས་ཀྱི་བསླབ་པ། ས་གསུམ་པ་དེ་ཏིང་ངེ་འཛིན་གྱི་བསླབ་པ། ས་བཞི་བ་ལྔ་བ་དྲུག་པ་གསུམ་པ་དེ་ལ་ཤེས་རབ་ཀྱི་བསླབ་པ་ཞིག་ས་བདུན་པ་བརྒྱད་པ་དགུ་པ་10་པ་གསུམ་པ་དེ་ལ་ནི་བསླབ་པའི་འབྲས་བུ་ཞིག་ཡོད་རེད་བ། ད་ས་དང་པོ་ལ་ད་བསླབ་པའི་གི་རྟེན་སྦྱིན་པ་ཉམས་ལེན་བྱེད་ཕུལ་དུ་ཕྱིན་འབྲི་བ་བྱེད་ད། ས་གཉིས་པ་དེ་ལ་ཚུལ་ཁྲིམས་ཀྱི་བསླབ་པའི་ངོ་བོ་ཁོ་ཚུལ་ཁྲིམས་ཉམས་ལེན་བྱེད་ལྷག་པ་དེ་ཏག་ཏག་བསྡད་དེ། ད་ས་གསུམ་པ་དེ་ལ་ཏིང་ངེ་འཛིན་གྱི་བསླབ་པ་ཉམས་ལེན་བྱེད་ལྷག་པ་ཐོབ་གི་རེད་གསུང་གི་འདུག་བ་དེ། ས་གསུམ་པའི་གནས་སྐབས་སུ། ད་ས་གསུམ་པའི་གནས་སྐབས་སུ་ཏིང་ངེ་འཛིན་གྱི་ཉམས་ལེན་བྱེད་ལྷག་པ་ཐོབ་གི་ཡོད་ཙང་ཨ་ནི་ས་གསུམ་པའི་གནས་སྐབས་སུ་ཨ་ནི་ཏིང་ངེ་འཛིན་གྱི་ཉམས་ལེན་བྱེད་ལྷག་པ་ཐོབ་པ་ཡིན་ཙང་ཁོ་ཏིང་ངེ་འཛིན་གྱི་དབང་གིས་བསམ་གཏན་གཟུགས་མེད་ལ་ད་སྐྱེ་བ་བཞེས་འགྲོ་གི་མེད་འགྲོ་ཟེར་བའི་དོགས་པ་ཡོང་གི་རེད་ཟེར། དེའི་དོགས་པ་དེ་སེལ་ཡག་ཆེད་དུ་དམིགས་བསལ་ས་དེ་རྒྱལ་སྲས་རྣམས་ལ་བསམ་གཏན་ཡི། འདོད་ཆགས་ཞེ་སྡང་ཡོངས་སུ་ཟད་པ་ཡིན་ཟེར་ནས་དམིགས་བསལ་གྱི་ས་གསུམ་པའི་གནས་སྐབས་སུ་བསམ་གཏན་གཟུགས་མེད་ཀྱི་དངོས་གཞི་འགྲེལ་བཤད་རྒྱག་གི་འདུག་བ། དེ་ས་གསུམ་པ་ལ་འབྲེལ་བ་ག་རེ་ཆགས་ཟེར། དངོས་གནས་བསམ་གཏན་གྱི་བར་ཆད་ཉམས་ལེན་བྱེད་ལ་ཐོབ་ཡ་དེ་ས་ལྔ་པ་རེད། བསམ་གཏན་ཉམས་ལེན་གྱི་བཤད་ས་དེ་ས་ལྔ་པ་བཤད་ཀྱི་ས་སོ་སོ་ཡོད་རེད། བསམ་གཏན་ཉམས་ལེན་བཤད་ཀྱི་ས་དེ་ས་ལྔ་པ་བཤད་ཀྱི་ས་སོ་སོ་ཡོད་རེད་དེ། ཡིན་ན་ས་གསུམ་པའི་གནས་སྐབས་སུ་འགྲེལ་བཤད་རྒྱག་རེད་བ། དེ་རྒྱག་གི་ཟེར་ཅི་རེད་ཟེར་ན་ས་གསུམ་པའི་གནས་སྐབས་སུ་བསླབ་པ་གསུམ་གྱི་ནང་ནས་ཏིང་ངེ་འཛིན་གྱི་བསླབ་པ་ཉམས་ལེན་བྱེད་པོ་དེ་ཞིག་ཡིན་ཙང་དེ་རེད་ཟེར། དེའི་གནས་སྐབས་སུ་ཏིང་ངེ་འཛིན་གྱི་བསླབ་པའི་ཉམས་ལེན་བྱེད་ལྷག་པ་དང་ཡང་ཏིང་འཛིན་གྱི་དབང་གིས་གཟུགས་དང་གཟུགས་མེད་ལ་སྐྱེ་བ་རེད་བ། བཞེས་འགྲོ་ས་རེད་བསམ་པའི་གི་དོགས་པ་དེ་སེལ་ཡག་གི་ཆེད་དུ་ཏིང་ངེ་འཛིན་ལ་དབང་བསྒྱུར་ན་ཡང་སྨོན་ལམ་དེ་དགེ་བའི་དབང་གིས་སླར་ཡང་བསམ་བཞིན་དུ་འདོད་ཁམས་ལ་མར་སྐྱེ་བ་འཛིན་གྱི་རེད་ཟེར་ཡ་དེ། ས་གསུམ་པའི་གནས་སྐབས་སུ་ཏིང་འཛིན་བསླབ་པ་བཤད་ཀྱི་ཟེར་དེ་རེད་ཟེར་ལ་རེད་བ། ད་ང་ཚོ་དེར་དོགས་པ་ག་རེ་ཡོད། ད་ས་གསུམ་པའི་གནས་སྐབས་སུ་ཏིང་ངེ་འཛིན་གྱི་བསླབ་པ་ལ་ཉམས་ལེན་བྱེད་ལྷག་པ་ཐོབ་ཀྱི་འདུག་བ། ཏིང་ངེ་འཛིན་གྱི་བསླབ་པ་ལ་ཉམས་ལེན་བྱེད་ལྷག་པ་ཐོབ་ཟེར་ན་བསམ་གཏན་ཕར་ཕྱིན་གྱི་ཉམས་ལེན་བྱེད་ལྷག་འགྲོ་གི་མ་རེད་པས། ས་གསུམ་པའི་བསླབ་པ་གསུམ་གྱི་ནང་ནས་ཏིང་ངེ་འཛིན་བསླབ་པ་ལ་ཉམས་ལེན་བྱེད་ལྷག་པ་ཐོབ་སྟངས་དེ་དང་ཕར་ཕྱིན་དྲུག་གི་ནང་ལ་བསམ་གཏན་གྱི་ཕར་ཕྱིན་ཉམས་ལེན་བྱེད་ལྷག་པ་ཐོབ་སྟངས་གཉིས་ལ་མ་འདྲ་བ་ག་རེ་ཡོད་རེད། གང་ཉམས་ལེན་བྱེད་ལྷག་པ་ཐོབ་གཞི་བསམ་གཏན་གཅིག་པ་རེད། དེ་དོགས་པ་འདུག་བ། དེ་ང་རང་ཡིན་ན་དེ་དབྱེ་འབྱེད་དེ་ཁག་པོ་ཞིག་འདུག་བ། ག་འདྲ་བྱེད་དགོས། ས་ལྔ་པ་ལ་ཕར་ཕྱིན་དྲུག་གི་ནང་ནས་བསམ་གཏན་གྱི་ཕར་ཕྱིན་ཉམས་ལེན་བྱེད་ལྷག་ཏུ་ཟེར་གྱི་ཡོད་རེད། ས་གསུམ་པའི་གནས་སྐབས་སུ་བསླབ་པ་གསུམ་གྱི་ནང་ནས་ག་རེ། ཕར་ཕྱིན་དྲུག་པོ་དེ་ཕར་བསྡུས་བཞག་ན་བསླབ་པ་གསུམ་གྱི་ནང་བསྡུས་འགྲོ་རེད་བ། དེ་ཕར་ཕྱིན་དྲུག་པོ་དེ་ཕར་བསྡུས་ན་བསླབ་གསུམ་ཉམས་ལེན་ནང་འདུས་འགྲོ་གི་ཡོད་རེད། དེ་བསླབ་པ་གསུམ་གྱི་ནང་ནས་ཏིང་ངེ་འཛིན་བསླབ་པ་དེ་ས་གསུམ་པའི་གནས་སྐབས་སུ་ཉམས་ལེན་བྱེད་ལྷག་ཐོབ་ཟེར་གྱི་འདུག་བ། ད་དེ་དངོས་གནས་བསམ་བློ་བཏང་རྒྱུ་ཡིན་ན་དེ་དོགས་པ་འདུག་བ། དོགས་པ་ཡིན་ན་མི་ཚད་དཔེར་ན་ང་ལྟ་བུ་ཡིན་ན་དེ་ལན་དེ་ག་བཅའ་ཞིག་མི་འདུག་ག་ནས་རེད། དེ་ང་ལྟ་ན་དཀའ་ས་ཞིག་རེད་མི་སོང་འདུག་བསླབ་པ་གསུམ་གྱི་ནང་ནས་ཏིང་ངེ་འཛིན་བསླབ་པ་ནི་ཉམས་ལེན་བྱེད་ཐབས་དེ་དང་ཕར་ཕྱིན་དྲུག་གི་ནང་ནས་བསམ་གཏན་ཕར་ཕྱིན་ཉམས་ལེན་བྱེད་ལྷག་པ་དེ་ཁྱད་པར་སོ་སོ་མ་ཤེས་ན་གཅིག་ས་གསུམ་པར་ཐོབ་གི་འདུག་གཅིག་ས་ལྔ་པར་ཐོབ་གི་འདུག་ག་ནས་རེད་ཟེར་གཅིག་རེད། དེ་དོགས་པ་རེད། ད་ཤེས་རབ་ཀྱི་བསླབ་པ་ཉམས་ལེན་ཐོབ་ཡ་དེ་ལ་ཤེས་རབ་དེ་ལ་ཆུང་ངུ་དང་འབྲིང་དང་ཆེན་པོ་གསུམ་ནང་བཞིན་པ་ཤེས་ནས། ད་ཤེས་རབ་ཆུང་ངུ་དེ་ས་བཞི་པ། འབྲིང་དེ་ས་ལྔ་པ། རེད་བ། ཆེན་པོ་དེ་ག་རེ་ཡིན་པ་དེ་ས་དྲུག་པར་ཤེས། དེ་ཡང་ཅི་རེད་ཟེར་ན། ཆུང་ངུ་བཞག་ས་དེ་བྱང་ཕྱོགས་སོ་བདུན་གྱི་ཉམས་ལེན་ལ་འཇུག་པའི་ཤེས་རབ་དེ་ཆུང་ངུ་ཞིག་རེད། བདེན་བཞིའི་ཉམས་ལེན་ལ་འཇུག་པའི་ཤེས་རབ་དེ་འབྲིང་རུ་ཞིག་རེད། རྟེན་འབྲེལ་ལུགས་འབྱུང་གི་ཉམས་ལེན་གྱི་ཤེས་རབ་དེ་ཆེན་པོར་ཞིག་རེད། དེ་འདྲ་ཡིན་ཙང་ས་བཞི་པ་འདི་ལ་ཤེས་རབ་ཀྱི་བསླབ་པ་ཆུང་ངུ་བྱང་ཕྱོགས་སོ་བདུན་ཉམས་ལེན་ལ་འཇུག་པའི་ཤེས་རབ་དེ་བཤད་ཡོད། དེ་ཙང་འདི་བྱང་ཕྱོགས་སོ་བདུན་བཤད་ཀྱི་འདུག་བ་དང་། དངོས་གནས་བཟུང་ན་ཁྱད་མཚར་པོ་ཞིག་འདུག་བ། དཔེར་ན་བདེན་བཞི་ཟེར་ཡ་དེ་བསྡུས་བསྡུས་བཟོ་ན་ཞིག་རྟེན་འབྲེལ་ཡན་ལག་12་ལུགས་འབྱུང་ལུགས་ལྡོག་གི་ཉམས་ལེན་དེ་འབྲིང་འབྲིང་ན་ཞིག་བྱང་ཕྱོགས་སོ་བདུན་གྱི་ཉམས་ལེན་དེ་ཧ་ཅང་ཞིབ་ཚགས་པའི་བཟོ་ན་ཞིག་ཡོད་མ་རེད་པས། དེ་འདྲ་ཡིན་ཙང་དང་པོ་བདེན་བཞི་ལུགས་ལྡོག་ལ་འཇུག་དེ་ནས་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ལ་འཇུག་དེ་ནས་བྱང་ཕྱོགས་སོ་བདུན་ཉམས་ལེན་ལ་གི་སོ་སོ་ན་ཞིག་ཡོད་རེད་བ། སྤྱིར་བཏང་སྐད་ཆ་ན་བཤད་པ་ཡིན་ན། དེ་ཡིན་ཙང་། ས་བཞི་པ་ལ་བདེན་བཞི་ཕྲ་རགས། ས་ལྔ་པ་ལ་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ས་དྲུག་པ་ལ་བྱང་ཕྱོགས་སོ་བདུན་དེ་བཞག་གི་སར་སོ་སོ་ན་བཞག་ར་དོ། སྤྱིར་བཏང་ག་རེ་བཟོ་ན། དེ་ག་འདྲ་ཡིན་ན། བདེན་བཞི་ལུགས་ལྡོག་དེ་ཞིབ་ཚགས་བཏང་ཡོད་དུས་ལ་རྟེན་འབྲེལ་ཡན་ལག་12་ནང་བཞིན་དེ་ལས། དེ་ཞིབ་ཚགས་བཏང་ཡོད་དུས་ལ་བྱང་ཕྱོགས་སོ་བདུན་ཉམས་ལེན་དེ་ལས་རེད་བ། ཡང་ན་ང་ཚོ་དབང་པོ་རྣོན་དེ་སྐད་ཆ་ཅིག་བཤད་གི་ན་གཅིག་བྱས་ན་དེ་འདྲས་རེད་བས། དབང་པོ་རྣོན་པོ་དེ་ལ་དེ་དུས་ཚོད་བཤད་ན་མགོ་ཚོས་གི་རེད་བ། དབང་པོ་འབྲིང་འབྲིང་དེ་ལ་དེ་ལས་དེ་ཚེ་རྒྱས་པ་བཤད་གི་རེད། དབང་པོ་རྟུལ་པོ་དེ་ལ་ཞིབ་ཚགས་པོ་ཞེ་པོ་ཅིག་མ་བཤད་གོ་གི་མ་རེད། འོ་ན་དེ་ནང་བཞིན་ན་ཞིག་རེད། བདེན་བཞི་ལུགས་ལྡོག་གི་ཉམས་ལེན་དེ་བདེན་པ་བཞི་ཁོ་རང་གི་རྒྱུ་འབྲས་རིམ་པ་ཙམ་ཞིག་བཤད་བཞག་ན་ནི་གོ་འགྲོ་བ་དེ་ལ་ག་རེ་ཟེར། དབང་པོ་རྣོན་པོའི་ཉམས་ལེན་ཆགས་ཀྱི་རེད་བ། དེ་ཏོག་ཙམ་སྤྲོས་བཤད་ཅིག་གནང་བ་རེད་ན་རྟེན་འབྲེལ་གྱི་ཁོ་ཏོག་ཙམ་མར་རྒྱས་བཏང་རེད། རྟེན་འབྲེལ་ཡན་ལག་12་ནང་བཞིན་དེ་སླེབས་ཀྱི་རེད་བ། དེ་ཞིབ་ཚགས་བཏང་རེད། བྱང་ཕྱོགས་སོ་བདུན་ཉམས་ལེན་སླེབས་ཀྱི་རེད་བ། དེ་འདྲའི་སྐད་ཆ་བཤད་ན་ད་བྱང་ཕྱོགས་སོ་བདུན་དེ་ས་བཞི་པ་བཞག་འགྲིག་གི་འདུག་དེ་ནས་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་གི་རིམ་པ་དེ་ས་ལྔ་པ་བཞག་གི་ཆོག་གི་འདུག་བདེན་བཞི་ལུགས་ལྡོག་ཉམས་ལེན་དེ་ས་དྲུག་པ་ལ་ཡང་འགྲོ་གི་འདུག་ཨོ་ཡ། ད་དེ་ག་འདྲས་བཞག་ན་དེ་དཀའ་ལས་ཁག་པོ་ཞིག་འདུག་དེ། དབང་པོ་རྣོན་རྟུལ་གི་ཅིག་གོ་ཕར་འཇུག་དཀའ་ལས་སྐད་ཆ་བཤད་ན་རྒྱས་པ་དེ་དབང་པོ་རྣོན་པོ་རྟུལ་པོར་བཤད་གི། འབྲིང་འབྲིང་དེ་དབང་པོ་འབྲིང་ལ་བཤད་གི། དེ་དུས་དེ་དབང་པོ་རྣོན་པོ་བཤད་གི་ཡིན་ཙང་ད་ས་བཞི་པ་ལྔ་པ་བཞི་ལ་ཡོད། དེའི་རིམ་པའི་འོག་སྐད་ཆ་བཤད་ན་ད་རྟུལ་པོའི་གནས་སྐབས་འདི་ས་བཞི་པ་བཞག་གི་རེད་བ། འབྲིང་འབྲིང་གནས་སྐབས་ས་ལྔ་པ་བཞག་གི་རེད་བ། རྣོན་པོའི་བཟོ་ན་ས་དྲུག་པ་བཞག་གི་རེད་བ། དེ་འདྲའི་བཞག་ན་ད་ས་བཞི་པ་ལ་བྱང་ཕྱོགས་སོ་བདུན་འབྲི་བ་ཅིག་ས་ལྔ་པ་ལ་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ས་དྲུག་པ་ལ་བདེན་བཞི་ལུགས་ལྡོག་བཞག་གི་ཆོག་གི་འདུག་དེ་ཡི་གོ་རྟོགས་དང་ལྡན་མི་འདུག་ད་ཡང་མ་ཞིབ་ཚགས་ཚགས་གཏོང་སྟངས་སྐད་ཆ་བཤད་ན་ས་བཞི་པ་ལ་བདེན་བཞི། ས་ལྔ་པ་ལ་རྟེན་འབྲེལ། ས་དྲུག་པ་ལ་བྱང་ཕྱོགས་སོ་བདུན་བཞག་གི་ས་ན་ཞིབ་ཚགས་ཚགས་ཚགས་པའི་ལྟར་ལྟར་ན་ཞིག་གཏོང་སྟངས་བྱེད་ཀྱི་ན། དཔེར་ན་ང་ཚོ་ཀྱི་བསམ་བློ་གཏོང་སྟངས་དེ་གྲ་རྒྱས་རྒྱས་རེད། པའི་ལྟར་ལྟར་གཏོང་སྟངས་ན་བཤད་ན་དུ་བོ་སུ་བཞག་གི་ས་ས་ས་ན། འོ་ན་ས་བཞི་པ་ལྔ་པ་དྲུག་པ་ཟེར་ན་ཁོ་ཚོ་སུ་དེ་རིམ་པ་བཞིན་དུ་བཞག་སྟངས་བྱས་ནས། ད་འདི་དབུ་མ་འཇུག་པ་ན་ད་རང་བཞག་ཡོད་ད། ད་ལྟ་ས་བཞི་པར་བྱང་ཕྱོགས་སོ་བདུན་བཤད་སོང་། ས་ལྔ་པ་ལ་བདེན་བཞི་ལུགས་ལྡོག་བཤད་ཡོད། ས་དྲུག་པ་རྟེན་འབྲེལ་བཤད་ཡོད། ད་དེ་ག་འདྲ་ཡིན་ནའང་སོ་སོ་དེ་ཞིབ་འཇུག་སོགས་ཀྱི་ཆོག་རེད། ད་དེ་ས་སོ་སོ་རུ་དེ་འདྲའི་བཞག་རེད་ཟེར་མོད་དོ། བཞག་དགོས་པའི་རྒྱུ་མཚན་གྱིས་པ་དེ་དཔེ་ཆའི་ནང་ལ་དེ་ཚོ་ཁ་གསལ་པོ་ཡོད་མ་རེད་ད། རེད་བ། སྤྱིར་བཏང་ད་ལྟ་དེ་བཞག་ཡ་དེ་མདོ་སྡེ་རྒྱན་ཡིན་ན་གཅིག་ནི་སུ་ཡིན་རེད་བ། མདོ་སྡེ་རྒྱན། ས་ལམ་ཆེན་མོ་ནང་ལ་ད་ལྟ་དེ་སྐད་ཡོད་རེད་བ། ས་བཅུ་ལ། ས་བཅུ་པ་དེ་ལ་ཕར་ཕྱིན་ལྷག་ག་ས་བསླབ་པ་གསུམ་ལ་ལྷག་ཚུལ་གྱི་ཁྱད་པར་ཟེར་དེ་ཡིན་ཞིང་ས་ལམ་ཆེན་མོ་ཁོ་རང་ནང་ས་བཅད་ལོགས་སུ་བཀྲལ་ཡོད་རེད་བ། ད་བསླབ་པ་གསུམ་ལ་ཨ་ནི་ཉམས་ལེན་ཁྱད་ལྷག་ཨ་ནི་ཁྱད་པར་ཟེར་གྱི་དེ་སྐད་ཆ་བཤད་རེད། ད་ད་ལྟ་དེ་འདྲའི་བཟོ་ནས་བཙུན་ཡོད་རེད་བ། དེ་ཕར་ཕྱིན་མདོ་སྡེ་རྒྱན་ཡིན་ན། དབུས་མཐའ་ཡིན་ན་གཅིག་ཏུ་བཤད་རེད་དེ་ས་ལམ་ཆེན་མོ་ནང་། ད་དེ་དང་གཅིག་པ་གཅིག་རྐྱང་གཅིག་ད་ལྟ་འདི་དབུ་མ་འཇུག་པ་ནང་བཤད་འདུག་ད་དེར་རྗེས་སུ་ནང་ངོས་ནས་གཏོང་གི་ཡ་ཆོག་གི་རེད། ད་ག་རེ་ཡིན་ན། དཔེར་ན་བྱང་ཕྱོགས་སོ་བདུན་ལ་མཁས་པའི་ཤེས་རབ་དེ་ཤེས་རབ་ཕར་ཕྱིན་རེད་བ། བྱང་ཕྱོགས་སོ་བདུན་ལ་མཁས་པའི་ཤེས་རབ་དེ་ཤེས་རབ་ཕར་ཕྱིན་ཡིན་ཙང་ཨ་ནི་དེའི་ཤེས་རབ་ཕར་ཕྱིན་དེ་ལ་ཉམས་ལེན་ཁྱད་ལྷག་གི་རེད་ལ་ཤེས་རབ་ཕར་ཕྱིན་ཉམས་ལེན་ཁྱད་ལྷག་ཟེར་མ་རེད། ད་ནང་བཞིན་བདེན་བཞི་ཕྲ་རབ་ལ་མཁས་པའི་ཤེས་རབ་དེ་ཤེས་རབ་ཕར་ཕྱིན་རེད་བ། དེ་ནི་ཁོ་ལ་ཉམས་ལེན་ཆེ་ལྷག་གི་རེད་ལ་ཤེས་རབ་ཕར་ཕྱིན་ཉམས་ལེན་ཆེ་ལྷག་སོང་མ་རེད་བས། ཨ་ནི་ས་བཞི་པ་ལྔ་པའི་སྐབས་སུ་ཤེས་རབ་ཕར་ཕྱིན་ཉམས་ལེན་ཆེ་ལྷག་སོང་རེད་བས། དེ་གཅིག་པའི་དག་པ་རེད་འདུག་ད་ང་གཅིག་བྱས་ན་འདི་འདྲ་བཤད་གི་མིན་འགྲོ་བསམ་དེ་ད། བྱང་ཆུབ་སོ་བདུན་ཟེར་བསྡད་ཡ་དེ། ཡིད་དཔྱོད་བློ་ཡི་བར་ཉམས་ལེན་གྱི་ཆ་ནས་བཤད་གི་ཡོད་རེད། བྱང་ཆུབ་སོ་བདུན་དེ་ག་རེ་ཡོད་ཉམས་ལེན་གྱི་ཆ་ནས། གཙོ་བོ་དེ་ཕར་ཉམས་སུ་ལེན་པའི་རིམ་པའི་ཉམས་ལེན་གྱི་ཆ་ནས་ཕར་བཤད། བདེན་བཞི་བླང་དོར་ཟེར་གྱི་དེ་དམིགས་པ་ཡིད་ཀྱི་ཆ་ནས་ཟེར་བཤད་རོ། རྟེན་འབྲེལ་ལུགས་འབྱུང་ཟེར་དེ་བཞིན་དེ་ཕྱི་གི་ག་རེ་ཟེར་གི། རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ཟེར་རྟེན་འབྲེལ་གྱི་རྣམ་གཞག་དེ་ད་གཙོ་བོ་ཤེས་རབ་ཆ་ནས་བཤད་གི། རྟེན་ཅིང་འབྲེལ་བ་ཟེར་དེ་ཁོ་རྟེན་ནས་འཇུག་སྟངས་ཤིག་ཁོ་ཤེས་རབ་ཆ་ནས་བཤད་གི། དེ་གོ་བ་དེ་ཆ་ནས་བཤད་གི་མེད་འགྲོ་སོང་། བྱང་ཆུབ་སོ་བདུན་དེ་ཉམས་སུ་ལེན་སྟངས་ཀྱི་ལྡོག་ཆ་ནས་བཞག་ཤེས་ཡོད་ཙང་། ད་ཉམས་སུ་ཕར་ལེན་གྱི་རིང་ལ་ལེ་ལོའི་རྣམ་པ་ཤེས་ནས་བརྩོན་འགྲུས་ཞེ་པོ་ཅིག་སླེབས་སོང་ན་ད་ཕར་ཉམས་ལེན་གནད་ལ་འཇུག་སྟངས་དེ་གནད་ལ་འཁེལ་བ་ན་བཞག་རེད་བ། དེ་ལས་ཀ་ག་རེ་ཡིན་ན་དེ་རེད་བ། དཔེར་ན་སོ་སོ་ཐག་རིང་ན་ཅིག་གྲྭ་སོ་སོ་སོ་ཐག་རིང་ན་ཅིག་སྐད་ཆ་བཤད་ན་ད་སོ་སོ་ད་ལྟ་བར་དུ་ཟ་ཟ་རེད་བ། སློབ་སྦྱོང་ཡག་པོ་བཟོ་དེ་ཡ་དེ་ཨ་ནི། མི་གི་ལས་ཀ་ལས་སྟངས་ཅང་ཅུག་དེ་ལ་རང་རང་ཞག་པོ་གཅིག་གཉིས་ཤིག་དེ་ཡིན་དང་ཡིན་སོ་སོ་ན་ཞིག་སྤྲོ་བ་ན་ཞིག་ང་གི་དོན་གནད་ན་ཞིག་ཐོག་ལས་ཨ་ནི་ཐག་རིང་འགྲོ་བ་ཡིན་ན་དེ་དེའི་རིང་ལ་སོ་སོ་གཟུགས་པོ་ལ་དཀའ་ལས་ཡོད་མ་རེད། ཕ་གི་ལས་ཀ་ལས་སྟངས་དེ་ཡོད་དེ་ཏག་ཏག་གནད་ལ་ན་ཞིག་འཁེལ་གི་རེད་བ། ད་ནང་བཞིན་སོ་སོའི་དཔེ་ཆ་ལྟ་གི་ཡིན་ན་འདྲ་ལས་ཀ་ག་འདྲ་ཡིན་ན་འདྲ་ལས་ཀ་དེ་ལ་སྤྲོ་བ་དང་དགའ་བོ་ཡོད་ན་ཨ་ནི་ལས་ཀ་དེ་ལ་ཕར་འཇུག་རིང་ལ་དཀའ་ལས་དེ་ཙམ་མེད་པ་དང་ལས་ཀ་དེ་ཚགས་ཚུད་བཟོ་གི་རེད་བ། དེ་རྟེན་འབྲེལ་གྱི་ཆོས་ཉིད་རེད། དེ་འདྲ་ཡིན་ཙང་བྱང་ཆུབ་སོ་བདུན་དེ་ཉམས་སུ་ལེན་སྟངས་ཀྱི་ཆ་ནས་བཤད་ཀྱི་ཡོད་ཙང་ཨ་ནི་ས་བཞི་པའི་གནས་སྐབས་སུ་ལེ་ལོའི་རྣམ་པ་ཤེས་ནས་བརྩོན་འགྲུས་ཤེས་དང་འབའ་ཞིག་ཡོད་ཙང་བྱང་ཆུབ་སོ་བདུན་གྱི་ཉམས་ལེན་ལ་ཕར་འཇུག་ཡོང་དུས་ལ་ཨ་ནི་སྤྲོ་བ་དང་ལེ་ལོའི་རྣམ་པ་ཤེས་ནས་སྤྲོ་བའི་དོན་ནི་ཕར་བྱང་ཆུབ་སོ་བདུན་ཉམས་ལེན་ལ་ཕར་འཇུག་རིང་ལ་གནད་ལ་འཁེལ་བ་ན་ཞིག་དམིགས་བསལ་ཞིག་ཅིག་ཡོང་གི་རེད། དེའི་ཆ་ནས། ཨ་ནི་བྱང་ཆུབ་སོ་བདུན་ལ་མཁས་པ་ཐོབ་སྲིད་ཀྱི་མེད་འགྲོ་ཟེར། ད་བདེན་བཞི་དེ་དམིགས་པ་ཡིད་ཀྱི་ཆ་ནས་ཟེར་བཤད་བཤད་ཡོད་ཙང་ས་ལྔ་པའི་གནས་སྐབས་སུ་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་གྱི་ལ་ཉམས་ལེན་ཆེ་ལོས་པ་ཐོབ་ཀྱི་ཡོད་ཙང་ཨ་ནི་བདེན་བཞི་བླང་དོར་དམིགས་པ་བདེན་བཞི་ལ་ཕར་འཇུག་སྟངས་དེ་རྣམ་གཡེང་ལ་སོགས་པ་ཞི་ནས་བརྟན་པོ་ཞིག་དང་ཡག་པོ་ཞིག་ཏིང་འཛིན་ཉམས་ལེན་ལྷག་པ་ཡི་སྟེང་ནས་ཕར་འཇུག་གི་ཡོད་ཙང་ཨ་ནི་བདེན་བཞི་ཕྲ་རབ་ལ་མཁས། ད་ས་དྲུག་པ་ལ་རྟེན་ཅིང་ཟེར་རྟེན་ནས་འཇུག་པའི་རྟེན་འབྲེལ་གྱི་རྣམ་གཞག་དེ་གཙོ་བོ་གཙོ་བོ་དཔྱད་ནས་ཤེས་ཀྱི་འདུག་མ་གཏོགས་དེ་བ་ཙམ་གྱིས་འགྲིག་གི་མི་འདུག་ད་དེ་ཡིན་ཙང་དེ་གི་དེ་སོ་སོ་སྐྱེས་པའི་ཤེས་རབ་ལ། ས་དྲུག་པ་ལ་ཉམས་ལེན་ཆེ་ལོས་པ་དག་ཡིན་ཙང་ཨ་ནི་རྟེན་འབྲེལ་ལ་མཁས་པའི་ཤེས་རབ་ཐོབ་ཟེར་ཅིག་བྱས་ན། གོ་བ་དེ་བྱས་ན་རྒྱག་གི་ཨ་ཡིན་ན། འོ་ན་ཅི་ལྟ་ག་ནས་རེད། ཁ་བོ་རེད་ཤག་སོང་ངས། ད་སྐད་ཆ་དྲི་ན་དེ་ཅིག་དྲི་གི་རེད་ཨ། དེ་ག་འདྲ་རེད། ད་དེ་ལས་གོ་བ་ཡག་པོ་རྒྱག་བཞིན་བློ་ཤེས་རེད། དེ་སྤྱིར་བཏང་གཞུང་གི་ནང་ས་ཁ་མི་འདུག་ད་སོ་སོའི་ཚོད་དཔག་བཟོ་ཡི་རེད། སྤྱིར་བཏང་ངས་གོང་དུ་ཞུས་པ་ནང་བཞིན་དེའི་ཐོག་དོགས་པ་མང་པོ་འདུག་ག་འདྲ་རེད་ཟེར་བཞག་སྟངས་ག་རང་ཡོད། ས་གསུམ་པ་དེ་ལ་ད་ལྟ་བདེན་བཞི་རྟེན་འབྲེལ་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་བྱང་ཆུབ་སོ་བདུན་བཞག་སྟངས་དེ་སྤྱིར་བཏང་ནང་བཞག་ན་ས་བཞི་པ་ལ་བདེན་བཞི། ས་ལྔ་པ་ལ་རྟེན་འབྲེལ། ས་དྲུག་པ་ལ་བྱང་ཆུབ་སོ་བདུན་བཞག་གི་ས་སོ་སོ་ན་ཁོ་དཔེ་ལྟར་ལྟར་གསུངས་རོགས། ཡིད་བརྟན་མི་འགྱུར་ཞིང་དཔེར་ན་སྦྱིན་པ་ཚུལ་ཁྲིམས་བཟོད་པ་ཟེར་དེ་ཡིན་ཏེ། བསམ་བློ་གཏོང་ན། སྦྱིན་པ་ཟེར་དེ་དམན་པ་རེད་ག་ཚུལ་ཁྲིམས་ཟེར་དེ་ལས་མཆོག་རེད་ག་རེད་བ། ཨ་ནི་ཏིང་ངེ་འཛིན་ཟེར་དེ་ལས་མཆོག་ཆུ་ཡོད་ཅེས་ཏེ་མི་ལས་ཡོད་ས་གཅིག་ལ་གཞི་སོ་གཅིག་ཏུ་བཞག་སྟེ་དམན་མཆོག་གི་རིམ་པ་བཞག་འདུག་ས་གཅིག་ལ་གཞི་སོ་ཕར་ཕྱིན་གཅིག་པོ་དེ་དམན་མཆོག་གི་རིམ་པ་བཞག་པ་ནང་བཞིན་ད་ལྟ་བདེན་བཞི་དང་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་བྱང་ཆུབ་སོ་བདུན་ཟེར་དམན་མཆོག་ཡོད་རེད་བ། དམན་པ་དེ་བདེན་བཞི་བླང་དོར་རེད་བ། དེ་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་དེ་ལས་མཆོག་རེད་བ། བྱང་ཆུབ་སོ་བདུན་ཟེར་དེ་ལས་མཆོག་རེད་བ། དེ་དམན་མཆོག་དེ་འདྲ་བཤད་ན་ས་བཞི་པ་ལ་བདེན་བཞི། ས་ལྔ་པ་ལ་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ས་དྲུག་པ་ལ་བྱང་ཆུབ་སོ་བདུན་བཞག་གི་སོ་སོ་འདུག་དམན་མཆོག་རིམ་པ་བཤད་ན། ད་ཁོང་ཚོ་རྒྱས་བསྡུས་ཀྱི་ཆ་ནས་སྐད་ཆ་བཤད་ན་ཨ་ནི། རྒྱས་པ་དེ་དབང་པོ་རྟུལ་པོ། འབྲིང་བ་དེ་དབང་པོ་འབྲིང་། བསྡུས་བསྡུས་དེ་དབང་པོ་རྣོན་པོ་བཞག་གི་ཡིན་ཙང་ཨ་ནི། བྱང་ཆུབ་སོ་བདུན་དེ་རྒྱས་པོ་ཡིན་ཙང་ས་བཞི་པ། དེ་ལས་འབྲིང་འབྲིང་དེ་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ས་ལྔ་པ། བསྡུས་བསྡུས་དེ་ཨ་ནི་དབང་པོ་རྣོན་པོ་དང་བསྟུན་པ་ཡིན་ཙང་ས་དྲུག་པ་བཞག་གི་སོ་སོ་འདུག་དེ་ཡང་ཏག་ཏག་རེད་མི་འདུག་དེ་ཁོང་ཚོ་ས་ལ་ཁོང་ཚོ་རིམ་པ་བཞིན་དེ་ལྟར་བཞག་དགོས་པའི་གནད་འགག་ག་རེ། དེ་ཅི་དག་པ་རེད་འདུག་ཤུགས་ཆེ་ལ་ཁོང་ཚོ་བཞག་ལུགས་བཞག་སྟངས་དེ་ཡང་དག་པ་རེད་ཞེས་དང་། ནས་ད་ད་ལྟ་བཞག་པ་ནང་བཞིན་བཞག་པའི་དབང་དུ་བཏང་ནས་སོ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 ་ལ་ཁྱད་པར་ཐོགས་སྟངས་དེ་ཡང་དག་པ་རེད་འདུག་ད་དེ་ཚང་མ་མགོ་ཡག་པོ་ཚུགས་མི་འདུག་ད་དེ་ག་འདྲ་རེད་ཟེར་ནས་ཞིབ་འཇུག་བཟོ་གི་ཡོད་རེད་ཤག་ད་སྤྱིར་བཏང་བྱང་ཕྱོགས་སོ་བདུན་ཟེར་བཤད་གི་འདུག་ད་བྱང་ཕྱོགས་སོ་བདུན་ཟེར་དེ་ཡོད་དེ་ག་འདྲ་རེད་ག་འདྲ་རེད་ཟེར། བྱང་ཕྱོགས་སོ་བདུན་དེ། སྡེ་ཚན་བདུན་རེད་བ། དྲན་པ་ཉེར་བཞག་རྫུ་འཕྲུལ་གྱི་རྐང་པ། ག་ས་ཡང་དག་སྤོང་བ། དྲན་པ་ཉེར་བཞག་བཞི། ཡང་དག་སྤོང་ག་རེ་དྲན་པ་ཉེར་བཞག་བཞི། ཨ་ནི་ག་རེ། དྲན་པ་ཉེར་བཞག་ཨ་ནི་ཡང་དག་སྤོང་བ། རྫུ་འཕྲུལ་གྱི་རྐང་པ། དབང་པོ། རྟགས། བྱང་ཆུབ་ཡན་ལག་དང་འཕགས་ལམ་ཡན་ལག་བརྒྱད་ཟེར་ནས་དེ་ནི་ད་ནམ་རྒྱུན་ང་ཚོ་སྡེ་ཚན་བདུན་བཤད་གི་འདུག་ད་སྡེ་ཚན་བདུན་པོ་དེ་ཡང་རིམ་པ་བཞིན་དུ་ཡར་བཞག་སྟངས་ན་དེ་ག་འདྲ་ཡིན། དྲན་པ་ཉེར་བཞག་ཡང་དག་སྤོང་བ། རྫུ་འཕྲུལ་གྱི་རྐང་པ་ཟེར། ད་དྲན་པ་ཉེར་བཞག་བཞི་དེ་ལུས་རྩོལ་སེམས་བསྐྱེད་བཞི་བཤད་རེད་བ། ལུས་རྩོལ་སེམས་བསྐྱེད་བཞི་དེ་ནི་བཞི་དེ་སོ་སོ་ལ་རང་བཞིན་མཚན་ཉིད་ཡང་ཡང་བསམ་མནོ་གཏོང་ཞིབ་འཇུག་བྱེད་ཡོང་དུས་ལ་ད་བདེན་བཞི་གི་བླང་དོར་ལ་འཇུག་གི་རེད་བ་དེ། ལུས་རྩོལ་སེམས་བསྐྱེད་བཞི་དྲན་པ་ཉེར་བཞག་དམིགས་པ་ལ་ལུས་རྩོལ་སེམས་བསྐྱེད་བཞི་བཞག་གི་ཡོད་དེ་བདེན་བཞི་བླང་དོར་ཡག་པོ་ཤེས་ཡག་གི་ཆེད་དུ་རེད་ཟེར་ལ། ལུས་དྲན་པ་ཉེར་བཞག་ལ་རང་བཞིན་མཚན་ཉིད་བརྟགས་ཡོང་དུས་ལ་སྡུག་བདེན་རྣམ་གཞག་ཤེས་འགྲོ། ཚོར་བ་དྲན་པ་ཉེར་བཞག་ལ་རང་བཞིན་མཚན་ཉིད་བརྟགས་ཡོང་དུས་ལ་ཀུན་འབྱུང་གི་རྣམ་གཞག་ཧ་གོ་འགྲོ། རེད་བ། སེམས་དྲན་པ་ཉེར་བཞག་ལ་རང་བཞིན་མཚན་ཉིད་བརྟགས་ཡོང་དུས་ལ་འགོག་པ། ཆོས་དྲན་པ་ཉེར་བཞག་ལ་རང་བཞིན་མཚན་ཉིད་བརྟགས་ཡོང་དུས་ལ་ལམ་གྱི་བདེན་པ་ལ་འཇུག་འགྲོ་གི་རེད་ཟེར། ད་དེ་ཕར་ཕྱིན་ཆད་ནས་གསལ་པོ་བཤད། དེ་ནས་ཡིན་ཙང་། ལུས་རྩོལ་སེམས་བསྐྱེད་བཞི་པོ་དེ་ལ་རང་བཞིན་མཚན་ཉིད་གཉིས་གཉིས་ཀྱིས་བརྟགས་ཏེ་སྒོམ་ཡོང་དུས་ལ་ཨ་ནི་ག་བ་རེད་ཟེར་ན་བདེན་བཞི་བླང་དོར་གྱི་ཉམས་ལེན་དེ་ཤེས་ཡོང་གི་རེད་ཟེར། བདེན་བཞི་བླང་དོར་ཉམས་ལེན་ལ་འཇུག་འགྲོ་གི་རེད་ཟེར། བདེན་བཞི་བླང་དོར་གྱི་ཉམས་ལེན་དེ་ཡག་པོ་ཅིག་ཤེས་ཚར་རིང་ལ་ནི་ད་སྡུག་ཀུན་གཉིས་པོ་དེ་སྤོང་བ་དང་འགོག་ལམ་གཉིས་པོ་དེ་བླང་བ་ཤེས་རིང་ལ་དེ་ལས་ད་སྡུག་ཀུན་གྱི་སྤང་བླང་ལ་འཇུག་ལྡོག་གི་རྣམ་གཞག་དེ་ལ་ཕར་འཇུག་གི་ཡིན་ཙང་ཡང་དག་སྤོང་བ་ཟེར་དེ་སླེབས་ཀྱི་རེད་བ་དེ། བདེན་བཞི་བླང་དོར་གྱི་དྲན་པ་ཉེར་བཞག་ལ་བརྟེན་ནས་བདེན་བཞི་བླང་དོར་གྱི་ཉམས་ལེན་ཡག་པོ་ཞིག་ཁུངས་སུ་ཆུད། བདེན་བཞི་བླང་དོར་གྱི་ཉམས་ལེན་ཡག་པོ་ཞིག་ཁོང་དུ་ཆུད་ཚར་རེད་ལ་ད་སྡུག་ཀུན་གཉིས་པོ་དེ་ཕར་སྤང་བྱ་ཡིན་པ་དང་འགོག་ལམ་གཉིས་པོ་དེ་བླང་བྱ་ཡིན་པ་ཡིན་ཙང་སྤང་བླང་གི་རྣམ་གཞག་དེ་ཉམས་ལེན་གྱི་འཇུག་ལྡོག་ལ་ཕར་ནི་འཇུག་ཡོང་དུས་ལ་ཡང་དག་སྤོང་བ། རེད་བ། ཡང་དག་སྤོང་བ་ཟེར་ཡས་དེ་མི་དགེ་བ་མ་བྱས་པ་མི་བྱེད་པ་བྱས་པ་སྤང་བ་ཟེར་ཏེ། ད་དེ་གཙོ་བོ་སྡུག་ཀུན་བཞག་ནས་བཤད་རེད་བ། དེ་ནས་ཡིན་ཙང་སྤང་བླང་རྣམ་གཞག་དེ་སྤང་བྱ་གི་རིགས་དེ་ཕར་འདོར་བ་དང་བླང་བྱ་སྤང་བྱ་སྡུག་ཀུན་གཉིས་པོ་དེ་ཕར་འདོར་བ། བླང་བྱ་འགོག་ལམ་གཉིས་པོ་དེ་ཚུར་བླང་བ། བླང་དོར་གྱི་གནས་ལ་ཕར་ཡི་ཉམས་ལེན་གྱི་གནས་ལ་མར་འཇུག་ཡོང་དུས་ལ་ཡང་དག་སྤོང་བ། ད་བླང་དོར་གྱི་གནས་ལ་ཕར་འཇུག་པ་དེ་ཡང་ཨ་ནི་སེམས་ཕྱི་རོལ་གྱི་དབྱིངས་ནས་ཨ་ནི་བཟོ་དེ་ན་བརྟན་པོ་དེ་ཙམ་ཡོད་མ་རེད། དེ་རང་གི་དམིགས་པ་ལ་ཇི་ལྟར་འདོད་འདོད་ཀྱི་ངང་ནས་ཨ་ནི་ཉམས་ལེན་ལ་ཕར་འཇུག་ཡོང་དུས་ལ་དེ་ངས་ག་ས་རྫུ་འཕྲུལ་གྱི་རྐང་པ་སླེབས་ཡོང་རེད། རྫུ་འཕྲུལ་གྱི་རྐང་པ། ད་ཏིང་ངེ་འཛིན་གྱི་ཉམས་ལེན་དེ་བརྟན་པོ་དང་ཡག་པོ་ཞིག་དམིགས་པ་དེའི་ངང་ནས། ཨ་ནི་སོ་སོར་རྟོག་པའི་ཤེས་རབ་ཀྱི་ལྷག་མཐོང་། ལྷག་མཐོང་གི་ཉམས་ལེན་ལ་ཕར་འཇུག་ཡོང་དུས་ལ་དེ་ལ་དབང་པོ་ཟེར་གྱི་འདུག་དབང་པོ། ད་དེ་དྲན་རྩེ་གཉིས་ལ་དབང་པོ་ལྔ་དེ་བཤད་ཡོང་གི་འདུག་ད་ཤེས་རབ་ཀྱི་ལྷག་མཐོང་དེ་ཆེས་ལྷག་པ། རེད་བ། ཆེས་ལྷག་པ་སླེབས་ཡོང་དུས་ལ་ཨ་ནི་རྟགས་ཟེར་དེ་སླེབས་ཀྱི་འདུག་ད་ཤེས་རབ་ཀྱི་ད་ལྟ་དེ་ག་རེ་ཟེར་བ། ཏིང་འཛིན་གྱི་ངང་ནས་སོ་སོར་རྟོག་པའི་ཤེས་རབ་ཀྱི་ལྷག་མཐོང་གི་ཉམས་ལེན་ཆེད་ཉམས་ལེན་སླེབས་ཡོང་དུས་ལ་ཨ་ནི་དབང་པོ་ཟེར་དེ་སླེབས་རེད། ད་དབང་པོ། ཏིང་ངེ་འཛིན་གྱི་ཉམས་ལེན་ལ་ཡང་དབང་པོ་ཟེར་ན་འདྲ་ལྷག་པ་དེ་སླེབས་རེད། ཨ་ནི་ག་རེ། ལྷག་མཐོང་གི་ཤེས་རབ་དེ་རྩལ་དུ་བཏོན་ཡོང་དུས་ལ་ག་རེ་ཟེར། ད་དབང་པོ་ཟེར་དེ་སླེབས། ད་དེ་འདྲ་ཡི་ལྷག་མཐོང་གི་ཤེས་རབ་དེ་ཆེས་འཕེལ་གི་རེད་ལ། རང་གིས་རང་རང་གི་མི་མཐུན་ཕྱོགས་ཀྱི་མ་འདྲེས་པ། མི་མཐུན་ཕྱོགས་ཀྱི་ཚིག་རྫུན་མི་ཐུབ་མཁན་གྱི་ཉམས་ལེན། ཁོ་རང་གི་ཉམས་ལེན་ཆེས་ལྷག་ཡིན་དུས་ལ་ད་ག་རེ་ཟེར། རྟགས་ཟེར་ནས་སླེབས་ཀྱི་འདུག་དེ་འདྲའི་ཡང་ཡང་གོམས་པའི་གོམས་གཤིས་དེ་ལ་གསལ་སྣང་ཐེབས་ཡིན་དུས་ལ་ཨ་ནི་བྱང་ཆུབ་ཡན་ལག་ཟེར་ནས་སླེབས་ཡོང་གི་འདུག་སྤྱིར་བཏང་དང་པོ་འཕགས་ལམ་ཡན་ལག་བཞག་ངེས་རེད་ཅེ་ན། མཛོད་ལས་དང་པོ་འཕགས་ལམ་བཤད་རེད་བ། ཐ་མ་དེ་བྱང་ཆུབ་ཡན་ལག་བཤད་རེད། དེ་སྤྱིར་བཏང་མཛོད་བཞག་ད་དེ་གོ་བ་ཡག་པོ་ཡོད་རེད་བ། རེད་བ། གསལ་སྣང་ཐོན་གི་རེད་ལ། ད་སོ་སྐྱེའི་ས་ལས་འདས་ཏེ་འཕགས་པའི་གི་ལམ་མངོན་དུ་བྱས་ཙང་འཕགས་ལམ་ཡན་ལག་ཟེར། མངོན་སུམ་དུ་རྟོགས་ཟིན་གོམས་པའི་རྒྱུན་བསྲིངས་ཡིན་ཟེར་ན་ཨ་ནི་བྱང་ཆུབ་ཀྱི་ཐར་པ་ལ་ཡར་ཉེ་ཡིན་དུས་ལ་བྱང་ཆུབ་ཡན་ལག་ཟེར། དེ་ག་རེ་དེ་མཛད་བཞག་སྟངས་དེ་ག་ཅི་དེ་ཆེ་བ་ཡིན་རོ། རེད་བ། དང་པོ་འཕགས་ལམ་ཡན་ལག་གཉིས་པ་བྱང་ཆུབ་ཡན་ལག་བཞག་ཡ། ང་ཚོའི་གོ་བ་ནང་བཞིན་བྱས་ནས་མཛད་ལུགས་བཤད་སྟངས་ནང་བཞིན་ཡོད་པ་ནང་བཞིན་ཡིན་རོ། ཡིན་ན་ད་བཅོམ་ལྡན་འདས་ཀྱི་མདོ་རྒྱུད་ཕལ་མོ་ཆེ་གི་ནང་དང་པོ་བྱང་ཆུབ་ཡན་ལག་གཉིས་པ་ག་རེ་འཕགས་ལམ་ཡན་ལག་བཤད་རོ། ད་ནི་དབུ་མ་འཇུག་པའི་སྐབས་སུ་ཡང་ད་ལྟ་དེ་དང་པོ་ག་རེ་ཟེར་བྱང་ཆུབ་ཡན་ལག་གཉིས་པ་འཕགས་ལམ་ཡན་ལག་བཤད་གི་འདུག་ད་ཡིན་ན་དེ་ཤུགས་ཆེ་ན་འགྲིག་གི་མེད་འགྲོ། གོ་བ་རྒྱག་སྟངས་དེ། སྤྱིར་བཏང་མཛད་ལ་གོ་བ་རྒྱག་སྟངས་དེ་སྙིང་རྗེ་བ་འདུག་སོ་སྐྱེའི་ས་ལ་འདས་ནས་མངོན་སུམ་དུ་གང་ཞིག་མངོན་སུམ་དུ་མཐོང་རེ་འཕགས་ལམ་ཐོབ་ཟེར་ཙང་འཕགས་ལམ་ཡན་ལག་ཟེར། མངོན་སུམ་དུ་རྟོགས་ཟིན་གོམས་པའི་རྒྱུ་ཟིན་ཡོང་དུས་ལ་ཨ་ནི་བྱང་ཆུབ་ཀྱི་ཐར་པ་ལ་ཡར་ཉེ་རུ་ཉེ་རུ་འགྲོ་བ་ཡིན་ཙང་བྱང་ཆུབ་ཡན་ལག་ཟེར། ད་བྱང་ཆུབ་ཡན་ལག་སྔོན་དུ་བྱས་འཕགས་ལམ་ཡན་ལག་རྗེས་སུ་སྦྱོར་བ་ཡིན་ན། ད་གང་ཞིག་དེ་ལ་ས་ནང་ཐོག་གི་རིགས་ལ་ཨ་ནི་བྱང་ཆུབ་ལ་ཡར་ཉེ་སུ་རེད་ཡིན་ཙང་བྱང་ཆུབ་ཡན་ལག་ཟེར། དཔེར་ན་ང་ཚོ་འབྲས་ཡུལ་ལ་ཉེ་བ་ཟེར་ལབ་འདུག་བ། དེ་ཙང་བདེན་བཞི་གི་བློ་ལྡོག་དེ་མངོན་སུམ་དུ་མཐོང་ཡོང་དུས་ལ་རྫོགས་པའི་བྱང་ཆུབ་ལ་ཡར་ཉེ་འགྲོ་གི་ཡིན་ཙང་བྱང་ཆུབ་ཡན་ལག་ཟེར། རེད་བ། ད་མངོན་སུམ་དུ་རྟོགས་ཟིན་གོམས་པ་བྱེད་པ་དེ་གང་ནས་གང་དུ་ཡར་ཆེ་བ་དང་འཕགས་འགྲོ་ཤེས་ཡ་ཙང་ནི་ག་རེ་འཕགས་ལམ་ཡན་ལག་ཟེར། ད་དེ་འདྲའི་འགྲེལ་བཤད་རྒྱག་ཆོག་མེད་འགྲོ། བྱང་ཆུབ་སོ་བདུན་གྱི་རིམ་པ་བཞག་སྟངས་དེ། དེ་འདྲའི་ནང་བཞིན་དུ་རེ་བཤད་གི་ཡིན། ད་དེ་དག་རེ་རེ་བཞིན་དུ་ཞིབ་ཚགས་བཏང་ན་ད་སྐད་ཆ་མང་པོ་བཤད་ཤེས་ར། ལྷག་པར་དུ་བྱང་ཆུབ་སོ་བདུན་ནང་ཚན་དུ་བྱས་པའི་རྟགས་ཟེར་གྱིན་འདུག་བྱང་ཆུབ་སོ་བདུན་ནང་ཚན་བྱས་པའི་རྟགས་དེ་དག་གཞུང་ལམ་གཟིགས་པ་ནས་བཤད་གི་འདུག་བ་དེ། གཞུང་ལམ་གཟིགས་པ་དེ་ཆོས་མཆོག་གཉིས་ལ་རྟགས་དེ་བཤད་རེད་བ། ད་ད་ལྟ་དེ། དྲན་པ་ཉེར་འཇོག་བྱས་ཏེ་ཚོགས་ལམ་ཆུང་ངུ། ཡང་དག་སྤོང་བ་བྱས་ཏེ་ཚོགས་ལམ་འབྲིང་། རྫུ་འཕྲུལ་གྱི་རྐང་པ་བྱས་ཏེ་ཚོགས་ལམ་ཆེན་པོར་བཤད་རེད་བ། སྡེ་ཚན་དང་པོ་ཟེར་ཏེ་རིམ་པ་བཞིན་དུ་ཚོགས་ལམ་ཆུང་འབྲིང་ཆེ་གསུམ་ལ་བཞག་རེད། ད་དབང་པོ་དང་རྟགས་གཉིས་པོ་དེ་གཞུང་ལམ་བཞིར་བཞག་རེད། དབང་པོ་དེ་དྲན་རྩེ་གཉིས། རྟགས་དེ་རྗེས་འཇུག་གཉིས་བཤད་རེད། རེད་བ། ད་བྱང་ཆུབ་ཡན་ལག་དེ་མཐོང་ལམ་བཤད་དགོས་འདུག་འཕགས་ལམ་ཡན་ལག་དེ་སྒོམ་ལམ་བཤད་དགོས་འདུག་ད་བྱང་ཆུབ་སོ་བདུན་ནང་ཚན་བྱས་པའི་དབང་པོ་དང་རྟགས་གཉིས། སྤྱིར་བཏང་དབང་པོ་དང་རྟགས་གཉིས་དེ་འདྲ་བོ་ཡོད་རེད་བ། དད་པ། བརྩོན་འགྲུས། དྲན་པ། ཏིང་ངེ་འཛིན། ཤེས་རབ་ཟེར་ཏེ་དད་སོགས་དབང་པོ་ལྔ་རེད། དད་སོགས་དབང་པོ་ལྔ་དེ་ལ་ཨ་ནི་དབང་པོ་ལྔ་ཟེར་ན་ཁོ་རེད། རྟགས་ལྔ་ཟེར་ན་ཁོ་རེད། དེ་དབང་པོ་ལྔ་ཟེར་ན་ཁོ་རེད། རྟགས་ལྔ་ཟེར་ཁོ་ཡིན་ཙང་ཁོ་གཉིས་གཅིག་པ་གཅིག་རྐྱང་ཆགས་ནས་ད་དབང་པོ་རྟགས་ཀྱི་ཁྱད་པར་ག་རེ་རེད་ཟེར་ཏེ། དབང་པོ་དང་རྟགས་ཀྱི་ཁྱད་པར་ཅི་རེད་ཟེར་ན་དབང་པོའི་གནས་སྐབས་སུ་རང་གི་མི་མཐུན་ཕྱོགས་དང་འདྲེས་ནས་འཇུག་གི་རེད། རྟགས་ཀྱི་གནས་སྐབས་སུ་རང་གི་མི་མཐུན་ཕྱོགས་དང་མ་འདྲེས་པར་འཇུག་གི་རེད་ཟེར། ད་རང་གི་མི་མཐུན་ཕྱོགས་དང་འདྲེས་ནས་ཟེར་རེད། རང་གི་མི་མཐུན་ཕྱོགས་དེ་ཚོས་བརྫི་ཐུབ། རང་གི་མི་མཐུན་ཕྱོགས་དང་མ་འདྲེས་པ་ཟེར་རེད། རང་གི་མི་མཐུན་ཕྱོགས་ཀྱིས་བརྫི་མི་ཐུབ། ད་རང་གི་མི་མཐུན་ཕྱོགས་ཀྱིས་བརྫི་ཐུབ་མི་ཐུབ་ཟེར་དེ་ཡོད་དེ། ད་གཞུང་ལམ་འཕྲལ་གྱི་གནས་སྐབས་སུ་ཕྱིར་མི་ལྡོག་པའི་རྟགས་ཐོབ་ཟེར་དེ་ཡོད་དེ། རེད་བ། ད་ཡང་ང་ཚོ་ཡིན་དུས་ག་རེ་ཡིན་དེ། བཀའ་ལྔ་པའི་ནང་ལ། བསྟན་པའི་རྩོད་གཞི་སྐད་ཆ་བཤད་ར་ཆོས་སྲིད་རྒྱུན་མཐུད་པ་རྩོད་པའི་ཤེས་རབ་ཟེར་དེ། ད་ཁོང་ཚོ་གསུམ་པོ་དེ་བུ་སུ་ཀྲི་ཀྲི་དང་སྐོར་ར་རྒྱག་ན་ཧ་ཅང་གི་དཔེ་དག་པ་འདུག་བ་དེ། ད་ལྟ་བྱང་ཆུབ་སོ་བདུན་ནང་ཚན་གྱི་རྟགས་ཟེར་དེ་གཅིག་ཕྱིར་མི་ལྡོག་པའི་རྟགས་ཐོབ་ཟེར་དེ་གཉིས། ཕྱིར་མི་ལྡོག་པའི་རྟགས་ཐོབ་རེད་ལ། དཔེར་ན་གཞུང་ལམ་དབང་པོ་རྣོན་པོ་ཡིན་ན་གཞུང་ལམ་འཕྲལ་ཡིན་ན་ག་ཕྱིར་མི་ལྡོག་པའི་རྟགས་ཐོབ་རེད་བ། དབང་པོ་རྣོན་པོ་ཡིན་པའི་གཞུང་ལམ་འཕྲལ་གྱི་གནས་སྐབས་སུ་ཕྱིར་མི་ལྡོག་པའི་རྟགས་ཐོབ་རེད། ད་ཨ་ནི་དེའི་རྗེས་ཀྱི་བདེན་འཛིན་མངོན་གྱུར་དུ་སྐྱེ་བའི་ཤེས་རབ་ཀྱི་ཆ་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་རེད། བདེན་འཛིན་མངོན་གྱུར་དུ་སྐྱེ་བའི་གོ་སྐབས་བྱུང་ཟེར་བ། ཐབས་ཀྱི་ཆ་ནས་ཕྱིར་མི་ལྡོག་པའི་རྟགས་ཐོབ་རེད། རང་ཉིད་སྐྱེ་བའི་ཚེ་ཞི་བདེ་དེ་ཉིད་གསར་མ་མངོན་སྐྱེ་བའི་གོ་སྐབས་བྱུང་ཟེར་བ། དེ་འདྲ་ཡིན་ཙང་གཞུང་ལམ་འཕྲལ་པ་ཡོད་ཅེས་ཀྱི་སྟོང་ཉིད་རྟོགས་པའི་ལྟ་བ་དེ་དང་། ཨ་ནི་སྙིང་རྗེ་དང་བྱང་ཆུབ་སེམས་གཉིས་པོ་དེ་རང་གི་མི་མཐུན་ཕྱོགས་ཀྱིས་མ་འདྲེས་པ་དང་མི་མཐུན་ཕྱོགས་ཀྱིས་བརྫི་མི་ཐུབ་པའི་ཆོས་ཟེར་མ་རེད་པས། རེད་བ། དེའི་རྗེས་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་བྱུང་ནས་རང་གི་མི་མཐུན་ཕྱོགས་བདེན་འཛིན་མངོན་གྱུར་དུ་སྐྱེ་བའི་གོ་སྐབས་བྱུང་ཟེར་བ། དེའི་རྗེས་ཀྱི་སྙིང་རྗེ་དང་བྱང་ཆུབ་སེམས་བྱུང་ནས་རང་གི་མི་མཐུན་ཕྱོགས་རང་ཉིད་སྐྱེ་བའི་ཞི་བདེ་དེ་ཉིད་གསར་མ་མངོན་དུ་སྐྱེ་བའི་གོ་སྐབས་བྱུང་ཟེར་བ། དེའི་རྗེས་ཀྱི་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་གཉིས་པོ་དེ་རང་གི་མི་མཐུན་ཕྱོགས་དང་མ་འདྲེས་པ་དང་རང་གི་མི་མཐུན་ཕྱོགས་བརྫི་མི་ནུས་ཀྱི་ཆོས་ཟེར་མ་རེད། ཡིན་ཙང་ན་བྱང་ཆུབ་ནང་ཚན་རྟགས་དེ་སླེབས་ཚར་འདུག་ད་དེ་ཡང་རང་གི་མི་མཐུན་ཕྱོགས་ཀྱིས་བརྫི་ཐུབ་ཀྱི་མ་རེད། བརྫི་ནུས་ཀྱི་ཡོད་རེད། རང་གི་མི་མཐུན་ཕྱོགས་དང་མ་འདྲེས་པ་ཡིན་ཟེར་ན། ཨ་ནི་དེའི་གནས་སྐབས་ཕྱིར་མི་ལྡོག་པའི་རྟགས་ཐབས་ཤེས་ཀྱི་སྟོང་པ་ག་འདྲས་སླེབས་རེད། ད་དེ་འདྲའི་ཡིད་ཆེས་ནི་དོགས་པ་མང་པོ་འདུག་ད་དེ་ཆ། ཧ་ཅང་ངོ་མ་སྣང་ཆེན་ཡིན་ངེས་དེ་ཅི་དོགས་པ་ཤི་ར་ས་གི་ཅི་རེད། ད་དེ་ཅི་ད་ག་སེ་དོགས་པ་རེད་མི་འདུག་ང་ན་བཞིན་ནི་ད་འདོད་པ་དང་བློ་ཁ་སི་ཏི་ཏི་སོང་དང་ཤིན་ཏུ་ཆེ། ད་ལྟ་དེ་ཐག་ཅིག་བཅད་དེ་ཡོད་མ་རེད། དེ་ས་གནས་རེད་འདུག་རེད་བ། ད་ཁྱེད་མི་གྲུང་པོ་ཡིན་ན་དེ་ཅིག་སྐད་ཆ་དྲི་གི་འདུག་བ། དེ་ནི་ད་ལྟ་འོ་དེ་མི་བསམ་བློ་ཞིག་བཟོ་གི་འདུག་བ། དེ་ནི་ད་མི་རིགས་ཀྱི་སྐད་ཆ་དྲི་དེ་ཅིག་ག་འདྲ་རེད་ཟེར་ནས་དྲི་ན་དཔེ་ཡག་པོ་འདུག་དཔེར་ན་ང་ནང་བཞིན་དེ་སྐོར་སྐད་ཆ་བཤད་དེ་ཤེས་མི་འགའ་ལས། གོ་བ་ཆགས་ཤེས་མི་འགའ་ལས་ཤེས་བྱ་མི་འགའ། ཤེས་བྱ་མེད་ཡིན་ཙང་ངས་ཁྱེད་དེ་ཡག་པོ་ཞིག་འགྲེལ་བཤད་རྒྱག་ཐུབ་མི་འདུག་ཤེས་བྱ་བཟོ་ཐུབ་མི་འདུག་ད་ཁྱེད་དེ་ཤེས་བྱ་བཟོ་ཐུབ་ངེས་མིན་སྐད་ཆ་དྲི་གི་ག་འདྲ་རེད། ཤེས་བྱ་བཟོ་ཐུབ་མེད་ན་ཁྱེད་བློ་ཤེས་རེད་འདུག་མི་གྲུང་པོ་དང་མི་གྲུང་པོ་ཟེར་ན་འདྲ་འཇོན་པོ་ཟེར་ན་འདྲ། དེའི་རིང་ལ་པའི་གནད་འགག་དེ་ལན་ཤེས་མཁན་དེ་ཅི་མི་འཇོན་པོ་ཟེར་གི་མ་རེད། མི་གྲུང་པོ་ཟེར་གི་མ་རེད། ཡ། དེ་འདྲ་ན་ཞིག་རེད་འདུག་བ་ད། ད་ས་བཅད་གསུམ་པ་སྤོང་བའི་ཆེ་བ་ཟེར་ཏེ། རང་དང་ལྟ་བ་དང་འབྲེལ་ཡོངས་སུ་ཟད་ཟེར། ད་ས་བཞི་པའི་གནས་སྐབས་སུ། འདི་ཡི་ས་བཞི་པ་རང་གི་ག་འདི། ས་དེ་རྒྱལ་སྲས་སོགས་ཏེ་མངོན་ཤེས་དང་འདོད་ཆགས་ཞེ་སྡང་ཡོངས་སུ་ཟད་པར་འགྱུར་ཟེར་བའི་སྐབས་སུ་འདོད་ཆགས་ཟད་ཟེར་ཡི་དེ་ཡང་། ས་འདི་ཡི་སྤང་བྱ་ལ་དགོངས་ཟེར་སོང་བ། མི་སྲིད་ས་གསུམ་པའི་གནས་སྐབས་སུ་ཆགས་སྡང་རྨོངས་གསུམ་ཆ་ཚང་ཟད་སྐད་ཆ་མ་རེད། ས་གསུམ་པ་ཁོ་རང་ངོ་ཁ་ཅིག་སྤང་བྱའི་གི་གནས་སྐབས་དེ་ཟད་ཟེར་གོ་གི་རེད་ཟེར་ལ་རོ། དེ་ཡང་གཅིག་པ་འདྲ་ན། རང་དང་ལྟ་བ་དང་འབྲེལ་ཡོངས་སུ་ཟད་ཟེར་ཡ་འདི་ད་ལྟ་ཟད་སྟངས་དེ་ཡང་ག་རེད། ས་བཞི་པའི་ཁོ་རང་ངོ་ཁ་ཅིག་ག་རེད། ལྟ་བ། རང་དང་ཟེར་ན་ག་རེ་རེད། ངར་འཛིན་གྱི་ལྟ་དེ། རང་དང་ལྟ་ཟེར་དེ་རང་དང་ལྟ་བ་དེ་ག་རེ། ངར་འཛིན་གྱི་ལྟ། དེ་དང་འབྲེལ་བ་དེ། ཨ་ནི་རང་སྡེ་འོག་མས་བཤད་པའི་བདག་འཛིན་རགས་པ་དེ་ཆགས་ཡོད། རེད་བ། རང་དང་ལྟ་བ་ཟེར་ན་སོ་སོ་ལ་ང་འོང་སྙམ་པའི་ངར་འཛིན་གྱི་ལྟ། འབྲེལ་བ་ཟེར་ངར་འཛིན་གྱི་ལྟ་དེ་ལ་བརྟེན་ཞིང་འབྲེལ་བའི་ཨ་ནི་འཇིག་ལྟ་རགས་པ་དེ་རང་སྡེ་འོག་མས་བཤད་པའི་འཇིག་ལྟ་རགས་པ་དེ། ཁོ་ཚོ་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ། དེ་འཛིན་གྱི་ལྟ་བ་བདག་འཛིན་ཕྲ་རགས་གཉིས་པོ་དེ་འདི་ཟད་ཟེར་ལ་རེད་བ། ས་བཞི་པའི་གནས་སྐབས་སུ། ད་བདག་འཛིན་ཕྲ་རགས་གཉིས་པོ་དེ་འདི་ཟད་ཟེར་དེ་ཡང་ཟད་སྟངས་དེ་ས་བཞི་པ་རང་གི་ངོ་སྐལ་གྱི་སྤང་བྱ་བྱས་པའི་བདག་འཛིན་ཕྲ་རགས་གཉིས་པོ་དེ་འདི་ཟད་ཟེར་ལ་རེད། སྤྱིར་བདག་འཛིན་ཕྲ་རགས་གཉིས་པོ་དེ་ས་གཉིས་པ་ནས་ས་བདུན་པའི་བར་དུ་རིམ་གྱིས་ཟད་དགོས་ཟེར་དེ་རེད་བ། ད་དེ་སྔ་ས་གསུམ་པའི་གནས་སྐབས་སུ་ཤེས་བྱ་བཟོ་ཚར་རེད། ད་ས་གསུམ་པའི་གནས་སྐབས་སུ་ཤེས་བྱ་བཟོ་ཚར་ཡིན་ད་དེ་འདི་མ་ལ་ཤེས་ད་དེ་འདིའི་ཤེས་བྱ་ཡོངས་རྫོགས་བཟོ་གི་མ་རེད། བཟོ་མི་དགོས་དེ་གསུམ་པའི་གནས་སྐབས་བཟོ་ཚར་ཡིན་ད་དེ་གི་མ་ཤེས་ཐུབ་ཀྱི་རེད་བ། རེད་བ། དེ་འདྲ་ཡིན་ཙང་ད་འདི་བདག་འཛིན་ཕྲ་རགས་བཤད་ཀྱི་འདུག་བ། ད་བདག་འཛིན་ཕྲ་རགས་ཟེར་ཁ་སྔ་དབུ་མ་རིགས་ཚོགས་སྐབས་སུ་ད་སྐད་ཆ་མང་པོ་བཤད་ཚར་རེད་བ། ད་དེ་ཅི་མ་བསམ་གཏོང་གི་རེད་བ། དེ་ཅི་བསམ་ན་མ་གཏོགས་དེ་ད་ནི་ཡོང་ཡ་མ་རེད་བ། དབུ་མ་རིགས་ཚོགས་སྐབས་སུ་བདག་འཛིན་ལ་ཕྲ་རགས་བཞག་གི་དང་། དེ་ཅི་སྐད་ཆ་མང་པོ་བཤད་ཚར་རེད། ད་དེ་ཅི་མ་གླེང་གི་རེད། སྤྱིར་བཏང་ད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ལྟ་བ་ཟེར་དེ་ཡོད་དེ། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་དེ་ཞིག་དེ་ཅི། རྙོག་དྲ་ཚ་བོ་ན་ཞིག་རེད་འདུག་བ་དེ། བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པ་ལ་ཐུག་གི་བར། ཨ་ནི་གང་ཟག་གི་བདག་མེད་ངོས་འཛིན་ཟེར་དེ་ཡོད་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ལ་ཟེར་གི་རེད། ལབ་གི་འདུག་བ་ད། ད་ཐལ་འགྱུར་བའི་གི་གང་ཟག་བདག་མེད་ངོས་འཛིན་ཟེར་ཡ་དེ། གང་ཟག་ཁོ་རང་རང་བཞིན་མ་གྲུབ་པ་ལ་གང་ཟག་གི་བདག་མེད། ཕུང་སོགས་རང་བཞིན་མ་གྲུབ་པ་ལ་ཆོས་ཀྱི་བདག་མེད་བཤད་པ་རེད། ད་དེ་ཟེར་གི་འདུག་ད་ཐལ་འགྱུར་བའི་ལུགས་ལ་གང་ཟག་རང་བཞིན་མ་གྲུབ་པ་ལ་གང་ཟག་བདག་མེད་དང་ཕུང་སོགས་རང་བཞིན་མ་གྲུབ་པ་ལ་ཆོས་ཀྱི་བདག་མེད་བཤད་པ་དེ། ད་དབུ་མ་གངས་ཅན་ཆོས་ཀྱི་ཆོས་ཀྱི་གཞི་ནང་ལོགས་ལ་དེར་མི་མཐུན་པ་དེ་ཙམ་ཡོད་མ་རེད། ད་རང་སྡེ་འོག་མ་རྣམས་ཀྱི་གང་ཟག་བདག་མེད་ངོས་འཛིན་དེ། བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པ་ལ་ཐུག་གི་བར་དུ་གང་ཟག་བདག་མེད་ཟེར་ཡས་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་བཤད་ཟེར་དེ། དེ་རི་བོ་དགེ་ལྡན་པའི་ཐུན་མོང་མ་ཡིན་པའི་གི་བཤད་པ་ཞིག་རེད་འདུག་དབུ་མ་སྔ་རབས་པ་རྣམས་ཀྱིས་དེ་བཤད་གི་མི་འདུག་ཞེས་དེ་སྐོར་དེ་ངས་དྲི་བ་ཅིག་བཤད་ཚར་ལ་དྲིས་སོང་། ད་དེ་ཅིག་སྐོར་ར་རྒྱག་གི་ན་དེ་དོགས་པ་རེད་འདུག་རེད་བ། ད་ནང་བཞིན་ང་ཚོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་འཛིན་སྟངས་ག་རེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པ་དེ་ལ་ནང་གསེས་རིགས་འདྲ་མི་འདྲ་མང་པོ་ཞིག་འདུག་བདག་ཏུ་ཕུང་པོ་གྱད་ཁ་ལྟར་འཛིན་པ། བདག་ཏུ་ཕུང་པོ་མཚན་ཉིད་མི་རྟག་པར་འཛིན་པ། རྟག་གཅིག་རང་དབང་བདག་ཏུ་འཛིན་པ། བདག་པོའི་རྫས་གཞན་འཛིན་པ་ཟེར་ནས་ཁོའི་ནང་ལོགས་འགྲིག་པའི་ནང་ཚན་འདྲ་མི་འདྲ་བཤད་ཀྱི་འདུག་དེ་ཁོང་ཚོ་གང་ག་མི་འདོད་ཆགས་ནས་བཤད་སྟངས་ཅིག་རེད་དོ། གཅིག་འཛིན་གི་རེད། ཚང་མ་འཛིན་ཟེར། ང་ནི་འཛིན་སྟངས་ཅིག་རེད། ཁྱད་རྟགས་ག་འདྲ་རེད། ཟེར་ཡིན་དུས་ན་ད་ཁོང་ཚོར་དོགས་པ་དང་བསམ་མནོ་མང་པོ་གཏོང་གི་ཡོད་རེད་འདུག་ད་དེ་ད་འདྲ་ན་རེད། ད་དེ་བོ་དེ་ས་ལྔ་པ་རེད་འདུག་ད་ས་ལྔ་པ་དེ་ལ་ས་ལྔ་པའི་ངེས་ཚིག་ས་ལྔ་པ་ལ་ས་དེ་ལྷག་ཅིང་ བསྟན་པ་ལ་མཁས་པ་བསྟེན་ཡིན་ཟེར། ད་ས་ངེས་པའི་ངེས་ཚིག་དེ། བདག་ཉིད་ཆེ་དེ་འདི་སྣང་ཀུན་གྱིས་ཀྱང་། གཞོམ་དཀའི་ས་ལ་ཕམ་པར་ནུས་མ་ཡིན་ཟེར། གོམ་པ་དང་པོ་གཉིས། ད་བདག་ཉིད་ཆེ་དེ་ཟེར་རེད་ལ། ད་བདག་ཉིད་ཆེན་པོ་ས་ལྔ་པ་དེ་ཟེར་གི་ཡིན་ཟེར། བདག་ཉིད་ཆེན་པོ་ས་ལྔ་པ་བ་དེ། ད་འདི་སྣང་ཟེར་རེད། ད་བདུད་ཀྱི་གཙོ་བོ་ལྷ་ཡི་བུ་དང་དགའ་རབ་འོ་ཞིག་དང་། བདུད་དགའ་རབ་འོ་ཞིག་ཟེར་ཡ་ལ་སོགས་པའི་བདུད་ཀྱི་གཙོ་བོ། བདུད་ཀྱི་གཙོ་བོ་དེ་རྣམས། དེ་བདུད་ཀྱི་གཙོ་བོ་བྱེད་པ་ཀུན་གྱིས་ཀྱང་། ཨ་ནི་ག་རེ། ས་ལྔ་པ་བ་དེ་ཚིག་ག་རེ་ཕམ་པ་བཟོ་ཐུབ་ཀྱི་མ་རེད། བདུད་ཀྱི་གཙོ་བོ་རྣམས་ཀྱིས་ཕམ་པ་བཟོ་ཐུབ་ཀྱི་མེད་ན། བདུད་ཀྱི་འཁོར་དང་བྲན་གཡོག་རྣམས་ཅི་སྟེ་ཡ་དེ་ཅི་ཅི་ལྟ་ཅི་མིན་པ་རེད་བ། དེ་འདྲ་ཡིན་ཙང་ས་ངེས་པའི་ཡེ་ཤེས་དེ་ལ་ག་ལ་གཞོམ་དཀའ་བ་ཟེར་གྱི་རེད། ཁོ་ལ་གཞོམ་དཀའ་ཟེར་སྟངས་དེ། ད་ས་ལྔ་པའི་གི་ཉམས་ལེན་དེ་ལ་ནི་ས་བཞི་པ་མན་ཆད་ན་ཅིག་གི་གཞོམ་དཀའ་བོ་ཆགས་བསྡད་ཡོད་རེད། རེད་བ། ས་ལྔ་པའི་གི་ཉམས་ལེན་གྱི་རིམ་པ་དེ་ས་དང་པོ་གསུམ་པ་བཞི་པ་ལ་སོགས་པའི་ས་དང་པོ་བཞི་ཡི་གནས་སྐབས་བྱང་ཆུབ་སེམས་དང་བྱང་ཆུབ་དེ་ལྟ་བུ་ཁོང་ཚོ་གར་གཞོམ་དཀའ་བོ་རེད། གང་ཡིན་ཟེར་ན། ས་དང་པོ་བཞི་པོ་དེ་ལ་ད་ལྟ་བདུད་སྡེ་བརྒྱད་ཀྱི་བར་ཆད་ཚུགས་ཡོད་སར་སོང་ཙང་གནོད་པ་བཟོ་ཐུབ་ཀྱི་རེད། ས་ལྔ་པའི་གནས་སྐབས་སུ་ཉམས་ལེན་གྱི་གནས་ལ་འཇུག་གི་རེད་ལ། ཨ་ནི་བདུད་འདི་དག་གི་ག་ཡོད་ཤེས་མི་ཚུགས་ཀྱི་ཡིན་ཙང་ཨ་ནི་ག་གཞོམ་དཀའ་ཟེར་གྱི་རེད། ད་འདི་ལ་དོགས་པ་གཏད་ཚིག་འདུག་བ། འདུག་སེ་སྐད་ཆ་བཤད་རིང་ལ་ས་ལྔ་པའི་གནས་སྐབས་སུ་ལྷ་ཡི་བུ་བདུད་འདི་ཅིག་གི་ཚིག་གནོད་པ་བཟོ་མི་ཐུབ་ཀྱི་བཟོ་ནས་བཤད་སོང་བ། ས་དང་པོ་བཞི་ཡི་གནས་སྐབས་སུ་ལྷ་ཡི་བུ་བདུད་འདི་ཅིག་གི་ཚིག་ཉམས་ལེན་གྱི་གནས་ཉམས་ལེན་གནང་གི་རིང་ལ་བདུད་ཀྱི་གནོད་པ་ཚུགས་པའི་བཟོ་ནས་བཤད་ཀྱི་འདུག་བ། ཨ་ནི་སྤྱིར་བཏང་གཞོམ་པའི་ཤིང་ཟེར་དེ་བཞིན་དེ་ས་མ་ལམ་མ་ཞུགས་ནས་ས་བདུན་པའི་བར་དུ་གཞོམ་པའི་ཤིང་བཤད་རོགས། ང་ཚོ་བཀའ་བཞི་པའི་ནང་དུ་གཞོམ་པའི་ཤིང་ཟེར་དེ། བཀའ་བཞི་པའི་ནང་དུ་གཞོམ་པའི་ཤིང་ཟེར་དེ་ཡིན་ཏེ། ལམ་མ་ཞུགས་ནས་ས་བདུན་པའི་བར་དུ་གཞོམ་པའི་ཤིང་བཤད་ཀྱི་ཡོད་ཙང་། ཨ་ནི་ས་ལྔ་པ་དྲུག་པ་བདུན་པ་ཚང་མ་ལ་གཞོམ་པའི་ཤིང་ཡོད་རེད་བ། གཞོམ་པའི་ཤིང་ཟེར་བའི་གི་ཤིང་དེ། བདུད་ལས་ཟེར་གྱི་དེ་རེད་བ། བདུད་ལས་བདུད་ལས་ཟེར་གྱི་དེ། ལྷ་ཡི་བུ་བདུད་འདི་ཅིག་གི་ཁོ་སྦྱོར་བ་ཉམས་ལེན་ལ་ཤེས་སུ་ཐུབ་ཡ་དེ་ལ་ནི་གཞོམ་པའི་ཤིང་ཟེར་ལབ་རེད་བ། དེ་འདྲ་ཡོད་ཙང་ས་ལྔ་པ་དྲུག་པ་བདུན་པ་ཚང་མ་ལ་གཞོམ་པའི་ཤིང་ཡོད་ཙང་ལྷ་ཡི་བུ་བདུད་འདི་ཅིག་གི་ཤིང་ཚུགས་པའི་བཟོ་འདྲ་ཞིག་རེད་བ། ད་ལྟ་ས་ལྔ་པའི་གནས་སྐབས་སུ་ལྷ་ཡི་བུ་བདུད་འདི་ཅིག་ཤིང་གིས་མི་ཚུགས་པ་བཤད་སོང་བ་དེ་ག་འདྲ་རེད། དེ་ཡང་ག་འདྲ་ཡིན་ན་སོང་ཟེར་འདུག་བ་དེ། དེ་ང་ཚོ་བཀའ་བཞི་པའི་བཤད་ལྡན་ནང་ལ་སྦྱོར་བ་བཤད་པ་དང་གནས་པ་དང་སྦྱོར་བ་རྫོགས་པ་གོ་རིམ་ལ་བར་དུ་གཅོད་པའི་བདུད་ལས་ཟེར་ནས་གཞོམ་པའི་ཤིང་བཞི་ཅི་ཞིག་རེད་ཚང་མ་དེ་བདུད་ལས་རེད་གསུངས་ཡོད། ལེགས་བཤད་གསེར་ཕྲེང་ནང་ལོགས་ལ་གཞོམ་པའི་ཤིང་བཞི་ཅི་ཞིག་རེད་ནང་ལོགས་ཁ་ཤས་གཞོམ་པའི་ཤིང་དངོས་གནས་རེད། ཁ་ཤས་གཞོམ་པའི་ཤིང་དང་འདྲ་བར་མ་ཟད་དུ་ཁ་ཤས་གཞོམ་པའི་ཤིང་བཞི་ཅི་ཞིག་རེད་དེ་ཁ་ཤས་བདུད་ལས་དངོས་གནས་རེད་མཚན་ཉིད་པ་རེད། དེའི་ནང་ལ་འགའ་ཞིག་བདུད་ལས་དང་འདྲ་བ་རེད། འགའ་ཞིག་ཁོ་ལ་ཤིང་དེ་ལ་སླེབས་ཡོད་དེ་ལ་བདུད་ཀྱི་བར་ཆད་ཚུགས་ཉེ་བ་རེད། དེ་འདྲ་ཡིན་ཙང་གཉིས་རྟགས་སོ་སོ་མ་ཤེས་ནས་བདུད་ལས་ཟེར་བསྟན་པ་རེད་ཟེར། དེ་ཡང་རྣལ་འབྱོར་ཆེ་བ་ཡིན་ན་རྣལ་འབྱོར་ཆུང་བ་ཡིན་ན་གཅིག་ལ་ཁུངས་གཏུགས་ཡོད་རེད་དེ། རྗེ་རིན་པོ་ཆེ་དེ་གསུང་གི་ཡོད་དེ་ལེགས་བཤད་གསེར་ཕྲེང་དུ། བླ་མ་རྗེ་བཙུན་པའི་གཞོམ་པའི་ཤིང་ཡོངས་སུ་རྫོགས་པ་བདུད་ལས་རེད་ཟེར་ལ། སྦྱོར་བ་བཤད་པ་དང་གནས་པ་དང་སྦྱོར་བ་རྫོགས་པ་གོ་རིམ་ལ་བར་དུ་གཅོད་པའི་བདུད་ལས་གཞོམ་པའི་ཤིང་མཚན་ཉིད་ཡོད་རེད་བ། ད་གཞོམ་པའི་ཤིང་ཆ་ཚང་བདུད་ལས་ཡིན་པ་ཡིན། ཨ་ནི་བདུད་ཀྱི་བར་ཆད་ཚུགས་ཀྱི་རེད་བ། ད་བདུད་ཀྱི་བར་ཆད་ཚུགས་ཀྱི་རེད་ས་ད་ལྟ་ལྔ་པ་དྲུག་པ་བདུན་པ་དེ་ཀྱི་བདུད་ཀྱི་བར་ཆད་ཚུགས་ཀྱི་རེད་བ། དེ་ཚུགས་ཀྱི་ཡིན་ན་ས་ལྔ་པའི་གནས་སྐབས་སུ་བདུད་ལས་སླེབས་ཀྱི་རེད་བ། ད་ལྟ་བདུད་ཀྱི་ཚིག་བདུད་ཕར་ཕམ་པ་བྱེད་པ་བཤད་ཀྱི་འདུག་བ། བདུད་ཀྱི་ཚིག་ཕམ་པ་བཟོ་ཐུབ་ཀྱི་མ་རེད་ཟེར་འདུག་བ་དེ། ཡང་ཕྱོགས་གཅིག་ལེན་མི་དེ། བཀའ་བཞི་པའི་གི་མཇུག་ཏུ་བདུད་བཞི་བཅག་སྟངས་བཤད་ཡིན་ཏེ། རེད་བ། ཐེག་དམན་གྱི་དབང་དུ་བྱས་ན་བདེན་པ་དངོས་སུ་མཐོང་བའི་རིང་ལ་ཨ་ནི་བདུད་ཀྱི་བར་ཆད་ཚུགས་ཀྱི་མ་རེད། ཐེག་ཆེན་གྱི་དབང་དུ་བྱས་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རིང་ལ་ཨ་ནི་བདུད་ཀྱི་བར་ཆད་ཚུགས་ཐུབ་ཀྱི་མ་རེད་ཟེར་ཅིག་བཤད་ཀྱི་འདུག་བ། བདུད་བཞི་བཅག་སྟངས་ཤིག་བཀའ་བཞི་པའི་མཇུག་ལ་བདུད་བཞི་བཅག་སྟངས་བཤད་པའི་སྐབས་སུ། དེར་ཅི་བསམ་བློ་མང་པོ་གཏོང་གི་ཡོད་རེད་འདུག་འདི་ཅིག་འདི་ཚང་དེ་ཅིག་ ག་འདྲ་ཡིན་ན། ད་སོ་ཏེ་ལྷོ་ཆེ་བློ་བཟང་ལྡན་རུང་ཞིང་ཞིབ་མོ་རྟོགས་སླ་བོ་ཤིན་ཏུ་མཁས་པ་ཐོབ། རེད་བ། ད་ས་ངན་པའི་གནས་སྐབས་དུ་ཕར་ཕྱིན་དྲུག་གི་ནང་ལས་གཙོ་བོ་བསམ་གཏན་གྱི་ཕར་ཕྱིན་ཉམས་ལེན་ཆེས་ལྷག་ཅིག་བསམ་གཏན་ལྷག་ཅིག་ཟེར། བློ་བཟང་ལྡན་རུང་གཞིར། ཞིབ་མོ་རྟོགས་སླ་བོ་ཤིན་ཏུ་མཁས་པ་ཐོབ་ཟེར་རེད། ད་བློ་བཟང་ཟེར་ན་རྣམ་དཔྱོད་ཀྱི་ཤེས་རབ་ཟེར་རེད་བ། བློ་གྲོས་བཟང་པོ། རྣམ་དཔྱོད་ཀྱི་ཤེས་རབ་དེ། ལྡན་ཟེར་རེད། བདེན་པ་བཞི། བདེན་པ་བཞི་བོ་དེ་གི་རང་བཞིན། ཕྲ་མོ་དང་ཞིབ་མོ་ཟེར་རེད་ལ་རགས་པ་དང་། ཞིབ་མོ་ཟེར་ན་ཕྲ་མོ། ཕྲ་རགས། བདེན་པ་བཞི་བོའི་གི་བདེན་པ་བཞི་བོ་དེ་གི་རང་བཞིན་ཕྲ་བ་དང་ཞིབ་མོ། མ་ཟད་དུ་རགས་པ་དང་ཞིབ་མོ་ཟེར་ན་ཕྲ་བ། ཕྲ་རགས་ཆ་ཚང་། ཨ་ནི་རྟོགས་པ་ལ་མཁས་རེད་ཟེར། བདེན་བཞི་ཕྲ་རགས་ལ་མཁས་རེད་ཟེར། ཞིབ་མོ་རྟོགས་པ་དབང་ཟེར་གྱི་དེ། ད་ཞིབ་མོ་རྟོགས་སླ་དབང་ཟེར་གི་ག་རེ་ཟེར་གི་དེ། ཡོད་སྒྲ་འདི། འོ་སྒྲ་འདི། བདེན་བཞི་རགས་པ་ལ་ཨ་ནི་མཁས་པ་མ་ཚད། ནི་ག་རེ། བདེན་བཞི་གི་ཞིབ་མོ་གི་ཕྲ་མོ་ལ་ཡང་མཁས་པ་ཐོབ་གི་རེད་ཟེར་གོ་ཡ་ཅིག་འདུག་བ། ཞིབ་མོ་རྟོགས་སླ་ཡི་དབང་ཟེར་གྱི་གི་དེ་དབང་གི་སྒྲ་དེ། བདེན་པ་བཞི་བོ་གི་རགས་པ་ལ་ནི་ག་རེ། རྟོགས་པ་ལ་མཁས་པ་མ་ཚད། ཞིབ་མོ་རྟོགས་པ་ལ་ཡང་མཁས་པ་རེད་ཟེར་འོ་སྒྲའི་གོ་དོན་ཅིག་འདུག་ཡང་འོ་སྒྲའི་བརྡ་དོན་ཅིག་ལ་བསམ་གཏན་གྱི་ཉམས་ལེན་ཆེས་ལྷག་པ་མ་ཚད་བདེན་བཞི་ཕྲ་རགས་ལ་ཡང་ཨ་ནི་ག་རེ་མཁས་པ་ཐོབ་པ་རེད་ཟེར། དེ་འོ་སྒྲ་དེ་གི་བསྡུ་ཚིག་གཉིས་ལ་གོ་ཡ་འདུག་དེ་གཉིས་ཀ་གོ་བ་རྒྱག་ཆོག་མེད་སོང་སོང་འདུག་མདོར་ན། ད་འདི་ས་ལྔ་པ་ལ་བདེན་བཞི་ཕྲ་རགས་མཁས་ཐོབ་བཤད་སོང་ང་། ད་བདེན་བཞི་ཕྲ་རགས་ཟེར་སྐད་ཆ་བཤད་ན་དཔེར་ན་ད་ལྟ་དེ། ད་བདེན་བཞི་ཕྲ་རགས་ཟེར་དེ་ཡི་དེ་རི་བོ་དགེ་ལྡན་པའི་ཐུན་མོང་མ་ཡིན་པའི་གི་ད་ཐ་སྙད་ཅིག་རེད་འདུག་མ་གཏོགས། བོད་སྔ་རབས་པའི་ནང་ལ་བདེན་བཞི་ཕྲ་རགས་ཟེར་ཡོད་མ་རེད་ད། མདོ་སྔགས་བསྟན་པ་ལ་ཕྲ་མོ་བཞི་དང་རགས་པ་ཟེར་སྐད་ཆ་བཤད་ན་རྣ་བ་མི་འགྲོ་ཁོ་ཚོས་ཆོག་གི་ཡོད་རེད། ད་རྗེ་བླ་མའི་བདེན་བཞི་ཕྲ་རགས་ལ་འདི་དཔེར་ན་འདི། ཞིབ་མོ་རྟོགས་སླ་དབང་ཟེར་རེད་ལ་དེ་གི་ཤུགས་ལ་རགས་པ་སྐད་ཆ་བཤད་ཀྱི་རེད་ཟེར་དེ་བདེན་བཞི་ཕྲ་རགས་བཤད་རེད་ཟེར་གཅིག་གཞུང་འདིར་གཅིག་ལྟོས་རེད་བ། དེའི་གོང་དུ་འདི་རིན་ཆེན་ཕྲེང་བའི་ཚིག་བཞིན་འདུག་དེ་རིན་ཆེན་ཕྲེང་བའི་ཚིག་དེ་དཔེ་མི་སྲིད་ཀྱི་ཁ་གསལ་བོ་ནང་བཞིན་འདུག་ལྔ་པ་ཤིན་ཏུ་གཞོག་དཀའ་སྟེ། ཀུན་གྱིས་ཤིན་ཏུ་ཐུབ་པའི་ཕྱིར། འཕགས་པའི་བདེན་གསུམ་ཕྲ་མོའི་དོན། ཤེས་ལ་མཁས་པར་འགྱུར་བའི་ཕྱིར་ཟེར་འདུག་འདི་དངོས་སུ་འདུག་དེ་འཕགས་པའི་བདེན་གསུམ་ཕྲ་མོའི་དོན་ཟེར་འདུག་ཤིན་ཏུ་རྟོགས་སླ། ཤེས་ལ་མཁས་པར་འགྱུར་བའི་ཕྱིར་ཟེར་རེད། འཕགས་པའི་བདེན་གསུམ་ལ་ཕྲ་མོ་བཞི་ཡོད་ཟེར་རེད་ལ་ད་རགས་པ་ཕྱིར་བསྟན་ཚར། དེ་བདེན་བཞི་ཕྲ་རགས་བདེན་བཞི་ལ་ཕྲ་རགས་ཤེས་དགོས་པ་དེ་དཔལ་ལྡན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་རེད། ཨ་མ་རིན་ཆེན་ཕྲེང་བའི་ནང་ལ་དངོས་སུ་གསུངས་ཡོད་ཟེར་ལབ་ཆོག་ས་རེད་བ་དེ། འཕགས་པའི་བདེན་གསུམ་ཕྲ་མོའི་དོན། ཤེས་ལ་མཁས་པར་འགྱུར་བའི་ཕྱིར་ཟེར་ཏེ། སྤྱིར་བཏང་བདེན་བཞི་ཕྲ་རགས་ལ། བདེན་བཞི་ལ་ཕྲ་རགས་ཤེས་དགོས་ཡ་དེ། ད། རྒྱལ་སྲས་ཆེན་པོ་ཞི་བ་ལྷའི་གཞུང་ནང་ཁ་གསལ་བོ་འཇུག་ར། བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་ལྟ་བས་ཅི་ཞིག་བྱ་ཟེར་ཡས། དེ་ནས་ཁ་སང་སྤྱོད་འཇུག་མཁས་པའི་ཨ་ནི་ག་རེ་འདོད་པ་ཟེར་བཤད་སོང་བ་དེ་དེའི་ལན་མིན་ལ་བརྩེ་བ་བརྩེ་ལན་རིམ་པ་དེ་ཀྱི་བདེན་བཞི་ལ་ཕྲ་རགས་ཤེས་འགྲོ་ཡ་དེ་ཁ་གསལ་བོ་དང་གཅིག་རེད་བ། ད་འཕགས་པ་ཀླུ་སྒྲུབ་ཀྱི་གཞུང་འདི་རེད་བ། ད་ཟླ་བ་གྲགས་པའི་གཞུང་ད་ལྟ་དེ་ཞིབ་མོ་རྟོགས་སླ་བོ་ཤིན་ཏུ་མཁས་པ་མཆོག་ཟེར་དེ་སླེབས་ཡོང་རེད་བ། ད་དེ་ཡར་བཅོམ་ལྡན་འདས་ཀྱི་མདོ་ལ་དུས་རེ་ཁའི་ཁ་ཚོན་ལ་ང་ཚོས་ངས་བཤད་དེ་ཡ་དེ་རེད། གལ་ཆེ་ཤོས་དེ། སློབ་དཔོན་བསམ་པ་ཐིགས་པའི་མདོ། བསམ་གཏན་པཎ་ཆེན་གྱི་མདོ། མདོ་རྒྱུད་ཆེ་བའི་མདོ་ཟེར་ཚིག་གསར་ཚིག་ཁ་སྐོང་ཟེར་ནས་མདོ་ཟེར་དེ་ཁ་སྐོང་འགྲོ་གི་འདུག་ད་མདོ་དེ་རྒྱུ་བདེན་བཞི་ཕྲ་རགས་འབྱེད་དགོས་པའི་ཁུངས་རེད། ཡ། ད་དེ་དོན་ན་མེད་འགྲོ། ཡ་ད་ཞུ།